ཡ་ཨ་ནི་མཛད་འཕྲིན་གོ་སྒྲིག་འདུ་དེ། Yeah, the last time I stopped since then, ཨ་ཡ་ད་ཡ་ད་དེ་རིང་ད་གིན་བརྗོད་བྱ་ཟེར་བའི་རྟེན་བཟང་ཨོ་འདྲེན་བཅུག་ཐར་པ་དེ་ལ་ནི་ག་ཚོད་ད། ཐ་མའི་ཆུད་ཟོས་ཙམ་མ་ཡིན་པ་ད། ད་རེད། ངན་སོང་གི་སྡུག་བསྔལ་མྱོང་ཡ་རྒྱུ་བསགས་ཡ། འོ་ཆེད་དུ་མི་ལུས་ལེན་པའི་ཟེར་འོ་དེ་མ་ཡིན་པ་ནི། ག་རེ་ཟེར་ད་རེད་ད་དམྱལ་བའི་བུད་ཤིང་ག་ཚོད་རེད། ཡ་ད་ལས་བསགས་མ་ཡིན་པ་ད་ག་ད། འོ་ད་དེ། འོ་ད་དེ་ག་ཚོད་རེད་ད་སྙིང་པོ་དེ། སེམས་ཅན་གཅིག་གིས་ནི་སྲོག་ཆགས་ཕྲ་མོ་གཅིག་གིས་ནི་མི་གཅིག་གིས་ནི་ལ་གནོད་མ་བྱས་ཕན་བཏགས་བསྟན་པ་དེ་ཚེ་དེ་ནས་བརྩིས་པའི་ད་སེམས་ཅན་གྲངས་ལས་འདས་པ་ཡོད་དོ་ཅོག་དམྱལ་བ་གྲངས་ལས་འདས་པ་ཡི་དྭགས་གྲངས་དུད་འགྲོ་གྲངས་མི་གྲངས་ལས་འདས་པ་ལྷ་གྲངས་ལྷ་མ་ཡིན་བར་དོ་སེམས་ཅན་གྲངས་ལས་འདས་པ་སྡུག་བསྔལ་རྒྱུ་སྡུག་བསྔལ་རྒྱུ་ཐམས་ཅད་ལས་གྲོལ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་འབབ་འགྲོ་བ་བྱས་ནས་ནི་ཡང་རྫོགས་པའི་སངས་རྒྱས་གོ་འཕང་ལ་ངེས་པར་དུ་ཐོབ་ཁྲིད་དགོས་འདུག་འོ་ད་དེ་བྱས་པ་ལ་རང་ཉིད་ཐོག་མ་ནི་རང་ཉིད་རྫོགས་པའི་སངས་རྒྱས་གོ་འཕང་ཞིག་ཐོབ་དགོས་ངེས་པར་ཐོབ་འདུག་དེའི་ཆེད་དུ་དེ་རེད་ད་དམ་པའི་ཆོས་ཟིན་པ་ཟིན་ད་གང་ལྟར་རུང་ད་དེའི་ག་ཚོད་རང་ལ་སློབ་སྦྱོང་གི་ད་དེ་རིང་ག་རེ་ཟེར་ན་བྷའི་རས་ན་ཚ་དེ་ད་འགྲིག་སྟེ་འཛམ་བུ་གླིང་པའི་དངངས་སྐྲག་ཞེ་པོ་བྱས་ཏེ་འོ་དེ་ད་དེ་ད་དེ་བསམ་བློ་གཏོང་ཡ་འོ་དེ་སློབ་སྦྱོང་རོ་ད་བསམ་བློ་གཏོང་ཡ་རོ་རྐྱེན་དེ་ད་བསམ་བློ་གཏོང་ན་ག་འོ་དེ་རེད་ད་ཆོས་ད་ཆོས་གལ་ཆེ་རུ་འགྲོ་ག་ད། སྡུག་བསྔལ་ག་ཚོད་འཛམ་བུ་གླིང་ལ་སྡུག་བསྔལ་དཀའ་ངལ་བར་ཆད་ག་ཚོད་མང་ནས། རང་གི་མི་ཚེ་ནང་ལ་འོ་ད་ཚོད་ག་ཚོད་མང་ནས་ད་ཆོས་དེ་གལ་ཆེ་རུ་འགྱུར། ཆོས་མ་གཏོགས་འགྲོ་ས་ཡོད་མ་རེད། ཐབས་ཆག་རེད་ད་གཉེན་པོ་ཐབས་ཆག་དེ་ཆོས་མ་གཏོགས་འགྲོ་ས་ཡོད་མ་རེད། འོན་ཀྱང་དོན་དུ་བློ་སྦྱོང་འོ་ད་བྱང་ཆུབ་སེམས་ཉམས་ལེན་ལྟ་བ་ཡང་དག་པའི་ལྟ་བ་བྱང་ཆུབ་སེམས་ཉམས་ལེན་དཔེ་མི་སྲིད་པའི་གལ་ཆེན་པོ་ད། ཧ་ལས་པའི་ཕན་ཡོན་ནམ་མཁའ་ལས་ལྷག་པ་སྐྱོན་སེམས་ཅན་བདེ་བ་ཞུ་བྱས་ད་དེ་ད་ང་རང་ཧ་ལས་པའི་བསོད་ནམས་ཆེན་པོ། བརྗོད་མི་ཤེས་པའི་བསོད་ནམས་ཆེན་པོ་རེད། ནམ་མཁའ་ལྷག་པ་ད་ག་ཚོད་རེད། དངོས་གནས་དྲང་གནས་དགེ་བ་བསགས་སྤྱོད་པ་འོ་ཧ་ལས་པ་རེད། བྱང་ཆུབ་སེམས་ཉམས་ལེན་བྱེད་ཡང་དག་པའི་ལྟ་བ། སྡིག་པ་ཚབས་ཆེན་པོ་ག་ཚོད་བསགས་ཡིན་ནའི་པའི་ཐང་ཕྲ་བ་བླ་མ་བྱེད་པ་ཆེན་ཞིག་འོ་དེ་འདྲ་ད་དེ་ད་ཁ་སང་ག་རེ་ཟེར་འོ་རེད། སེམས་ཅན་བཀའ་དྲིན་ཆེན་པོ་ཡིན་ཁ་སང་བཤད་པ། ད་བཀའ་དྲིན་ཆེན་པོ་རྒྱ་ཆེན་པོ་ག་ནས་འོ་དེ་བསམ་གཏོང་བཀའ་དྲིན་ཆེན་པོ་ལྟ་ཚུལ། འོ་དེ་ག་ནང་ཞེ་པོ་རྩ་ཆེན་པོ་ཡིན་ད་ག་ཞུས་ཡིན་པ། འོ་དེ་རེད་ད་དེ་བྱས་ཙང་ཉེ་པོ་དེ་ཨ་ནི་ད་དེ་ཞུ་ན། འོ་དཔེར་ན་ག་ཚོད་རེད་རང་གི་འོ་ད་དེ་ཙན་རྩ་ཆེན་པོ་དེ་རེད་སོང་ད་རང་རྣ་བ་ཅན་འདྲ་འདྲ་སི་ཏི་ཏི་དེ་འགྲིག་པའི་ཕན་བདེ་དུས་གསུམ་གྱི་བདེ་སྐྱིད་ཐམས་ཅད་འབྱུང་ས། ཁ་སང་ལུང་དྲངས་ནང་བཞིན་ང་ཏོ་ཏིང་འཛིན་རྒྱལ་པོའི་ལུང་དྲངས་མི་གདའ། དེ་བྱས་བྱས་ཨོ་དེ་ཡིད་བྱང་ཆུབ་སེམས་དཔའ་དེ་གཅིག་པ་རེད། བྱས་ཙང་འོ་དེ་འདྲ་དཔེ་རྩ་ཆེན་པོ་རེད། འོ་དེ་འདྲ་ད་དུས་གསུམ་གྱི་རང་གི་འདས་མ་འོངས་དང་དུས་གསུམ་གྱི་བདེ་སྐྱིད་ཐམས་ཅད་སངས་རྒྱས་ཀྱི་གོ་འཕང་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ནམ་མཁའ་ལྟ་བུའི་ཚད་མེད་དོ། དེ་ཐམས་ཅད་ཀྱང་འོ་ད་ཅིག་འབྱུང་ས་དེ་འོ་དེ། སེམས་ཅན་རེ་རེ་དང་དམྱལ་བ་རེ་རེ་ཡི་དྭགས་རེ་རེ་དུད་འགྲོ་རེ་རེ། མི་རེ་རེ་ལྷ་རེ་ལྷ་མ་ཡིན་རེ་བར་དོ་སེམས་ཅན་རེ་དོ། ཞུ་བྱེད་ནི་ག་ཚོད་རེད། ད་ག་རེ་བྱེད་པོ་རེད། རེད་ད་ང་ཚོ་རེད། དཔེར་ན་རེད། རེད། ད་རྒྱ་མཚོ་ནང་ད་སེམས་ཅན་དུད་འགྲོ་ད་ང་ཚོ་ད་མང་ཆེ་བ་མཐོང་རྒྱུ་ཡོད་རེད། མཐོང་ཡོད་རེད། མིག་མཐོང་ཡོད་རེད། བྱས་ཙང་རྒྱ་མཚོ་ནང་གི་སེམས་ཅན་ཆུང་ཆུང་བའི་མིག་མཐོང་མི་དེ་ཡག་ང་ཚོ་མི་ཤིང་བཙུགས་ན་མ་གཏོགས། འོ་དེ་ལ་སོགས་ད་ཕྲན་བུ་པའི་རི་ཙམ། འོ་ད་ཝལ་ཟེར་ད་དེ་ཁ་ད་བུ་ག་ད་ལ་ཁ་ཟེར་ན་ད་གང་ད་དེ་བ་ཆོས་ནས་པའི་འོ་ད་ད་མི་འདྲ་ད་འོ་ད། ཆུ་སྐྱར་ད་ཁ་ཤས་མེ་ཏོག་འདྲ་བོ་ད་ཁ་ཤས་བྲག་རྡོ་འདྲ་བོ་ད་ཤུ་ནས་མཚམས་སྦྱར་བསྡད་པ་ད་འདྲ་མི་འདྲ་ཡོད་རེད། སོ་སོ་ད་རེད་རེད་རེད། ད་ག་ན་ད་ཨ་ད་རང་གི་བསྡད་མ་ཐུབ་ཚུལ་དེ་གི་ཐམས་ཅད་རེ་རེ་སེམས་ཅན་རེ་རེ་བྱུང་། ཨ་ནི་ས་འོག་ལ་ཡོད་པའི་འབུ་སྲིན་རེ་རེ། ཨ་ནི་ཤིང་ནགས་གསེབ་ལ་ཡོད་པ་བུ་ཤི། ད་ང་ཚོ་ཤིང་གི་གསེབ་ལ་ཡོད་པ་བླ་མ་མཁྱེན། གྲངས་འདས་པ་ད་ག་ནང་བཞིན་གྱི་ནི་ཤིང་སྡོང་གི་ནང་ལ་ཡོད་པ་རེད་པ། ཨ་ནི་མིའི་ཁོག་པ་ནང་ལ་ཡོད་པ་རེད་པ། སེམས་ཅན་ཚོ་རེད། མིའི་ཁོག་པ་ནང་ད་འདི་འདི་རེད། དེ་ད་དུག་སྦྲང་རེད། དེ་མང་ཐག་ཚོད་རང་གི་དེ་མང་ཐག་ཚོད་དེ་གི་ཐམས་ཅད་བ་ཐང་མ་དེ་གི་ད་མང་པོ་དེ་གི་སངས་རྒྱས་ཁོ་སངས་རྒྱས་ཁོ་བ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཅིག་ད་ཐམས་ཅད་བྱང་ཆུབ་སེམས་དཔའི་རྒྱུད་ཀྱི་ཡོན་ཏན་ད་འཕགས་པའི་རྒྱུད་ཡོན་ཏན་ད་ཆུ་སྐྱར་ད་ཅི་ནས་དེ་འོ་ད་སེམས་ཅན་རེ་རེ་ག་ལ་བྱུང་རེད། བྱས་ཙང་ཁོ་རེད། ད་དུག་སྦྲང་རེ་ལ་བྱུང་རེད། གྲོག་མ་རེ་ལ་བྱུང་རེད། གྲོག་མ་རེ་ལ་བྱུང་རེད། ད་ལམ་ཁ་ལ་ལམ་ཁ་ལ་གྲོག་མ་ད་དེ་རེ་ལ་བྱུང་རེད། དཔེ་རྩ་ཆེན་པོ་ད་དུག་སྦྲང་རེ་ལ་བྱུང་རེད། འོ་ད་ཅི་འོ་དུ་དེ་རེད་ད། འོ་ད་ན་འོ། ནི་དེ་ཤ་བ་བཟང་ངན་ཨ་ད་དེ་སྟག་དང་གཟིག་དང་སྦྲུལ་དང་རྩི་བཟང་ངན་སྦྲུལ་དང་ཨ་ད་མ་ཆེ་ད་སེམས་ཅན་རེ་དང་ཨ་ད་རྩ་ཆེན་པོ་ཧ་ལས་པའི་རྩ་ཆེན་པོ་དང་ང་ཅི་མི་རེ་རེ་ད་བསམ་སྦྱོར་དེ་ལྷ་རེ་ལྷ་མ་ཡིན་རེ་རེ་བ་ད་བསམ་སྦྱོར་དེ་བ་རེ་རྩ་ཆེན་པོ། བྱས་ཙང་ང་ཚོ་དེ་ད་དེ་སྦྲུལ་ཡིན་ན་ག་ཡིན་ན་ཙི་ཙི་རེཊ་ཟེར་ཁྲི་གཅིག་སྡུག་ཅག་ཅིག་རེཊ་ག་ཡིན་ན་ད་རེད། གྲོག་མ་གཟུགས་གྲངས་གཅིག་པུ་དེ་ལ་མ་ལྟོས་པ་ད་དེ་ལ་འདི་ལ་མ་བརྟེན་པར་འདི་བཀའ་དྲིན་ལ་མ་བརྟེན་པར་འདི་མ་བརྟེན་པར། སེམས་གཅིག་པུ་དེ་ལ་མ་བརྟེན་པར་གྲོག་མ་དེ་གཟུགས་གྲངས་དེ་ལ་མ་བརྟེན་པར། འོ་ད་དཀོན་མཆོག་གསུམ་མི་འདུག་རང་སྐྱབས་སུ་འགྲོ་ས། ངན་སོང་བྲལ། སྐྱབས་སུ་འགྲོ་ནས་ངན་སོང་བྲལ། འཁོར་བ་ལས་གྲོལ་རེད། ནི་ཐེག་དམན་མྱང་འདས་བྲལ། ཡང་རྫོགས་པའི་སངས་རྒྱས་གང་དེ་བ་དེ་སྐྱབས་དཀོན་མཆོག་གསུམ་དུ་མི་འདུག་འོ་དེ་མི་འདུག་བྱས་ཙང་ང་ཚོ་དཀོན་མཆོག་གསུམ་ལ་དུས་རྟག་པར་སྐྱབས་སུ་འགྲོ་ཡ། རང་གི་སྐྱབས་སུ་མ་འགྲོ་ན་མ་གཏོགས་དུས་རྟག་པར་སྐྱབས་སུ་འགྲོ་ཡ། ནི་ཕན་བདེ་དང་བདེ་སྐྱིད་ཐམས་ཅད་འོ་དེ་འོ་ད་དེ་དེ་འོ་ད་དེ་དེ་གྲོག་མ་དེ་རེ་རེ་དང་བྱུང་འདུག་གྲོག་མ་དེ་རེ་རེ་དུག་སྦྲང་རེ་རེ་དེ་ད་ལྟ་ཁྲི་ལ་རྒྱུ་དང་འབུ་སྲིན་ཕྲ་མོ་སྦྲང་མ་ཕྲ་མོ་ཆུང་ཆུང་དེ་རེ་རེ་འོ་དེ་བྱུང་འདུག་ཧོ་ཅོ་སངས་རྒྱས་ཆོས་ཀྱི་དོན་གྲངས་ལས་འདས་པ་རང་སྐྱབས་སུ་འགྲོ་ས་འོ་དེ། འོ་དེ་ལྟར་ཐམས་ཅད་སངས་རྒྱས་ཐམས་ཅད་བྱུང་བ། ཆོས་ཐམས་ཅད་བྱུང་བ། དགེ་འདུན་ཐམས་ཅད་བྱུང་བ། ད་རྩ་ཆེན་པོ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 ། ས་སང་ཁ་སང་ངས་ཞུས་ཡིན་པ། བྱས་ཙང་འདི་བྱས་ཙང་འདི་ཡིན་བཞིན་དུ་ད་འདི་དེ་འདྲ་ཡིན་བཞིན་དུ་ད་སྣང་བ་དང་བཅས་དེ་ག་ལ་གོམ་པ་བརྒྱབ་པས། དེ་ག་ལ་གོམ་པ་བརྒྱབ། རྐང་པ་ལས་ག་བ་ག་བ། དེ་དེ་ཅི་ནས་མི་སྲིད་པ་ཞིག་རེད་པ། དེ་དེ་འདྲ་ད་རེད། དེ་འདྲ་བྱས་པ་ཡིན་ན་ད་ཧ་གོ་ནས་ད་ཅི་འདྲ་ཨ་མ་གོ་ནས་བྱས་པ་ཡིན་པས། ཞུ་རྒྱུ་ད་དེ་དངོས་གནས་དྲང་གནས་དཀོན་མཆོག་གསུམ་ཡོང་ས་དེ་རེད་པ། ཡོང་ས་དེ། འོ་ནི་རང་སྐྱབས་སུ་འགྲོ། ད་དེ་དང་དེ། ད་དེ་ལས་ད་དེ་ རྩ་ཆེ་བ་ཅིག་མི་འདུག་དེ་ནས་བཀའ་དྲིན་ངོ་ན་རྩ་ཆེ་བ། བླ་མ་ཆེ། དེ་རེད་དོ། ད་ག་ཚོད་རེད། འོང་དེ་རེད་དོ། བླ་མ་ཆེ་ཆེ་ཞིག་ད་བསམ་རྒྱ་བདེ་བར། ཟེར་ཡ་ད་ཁ་ཁ། ད་དེ་སྣང་མེད་བཏང་ཅིག་གང་། དེ་རྡོ་ནང་བཞིན་ཐལ་བ་ནང་བཞིན་ད་དེ་འདྲའི་དགའ་བ་བྱེད་ཀྱི་རེད། ཁྱེད་རང་དཔེ་ཆ་མཁས་པ་ག་ཚོད་ཟེར་ན། དཔེ་ཆ་མཁས་པ་ཞེ་པོ་ཅིག་བསྟོད་པ་ཞེ་པོ་ཅིག་བཙལ་ཐུབ་ཀྱི། དཔེ་ཆ་མཁས་པ་དེ་བཟོ་མཁས་པ་དེ་བཟོ་ལྟ་ཟེར་ཐུབ་ཞེ་པོ་ཅིག་ནི་ད་ལྟ་འདི་ལ་སྣང་མ་དག་ཅིག་གོམ་པ་རྒྱབ་གོམ་པ་ཤག་ཤག་ཤག་ཅིག་ཁོ་ཚོ་སེམས་ཅན་དུད་འགྲོ་སྐད་མེད་ཚེ་འབུ་སྲིན་འདྲ་ཁ་སྐད་ཅིག་དེ་ད་དེ་དཔེ་སྙིང་རྗེ་མེད་པ་ལྟ་རེད་བ། ད་ང་ཚོ་དཔེ་ཆ་ལྟ་ཡ་དེ་སྙིང་རྗེ་རྒྱུད་ལ་སྐྱེ་ཡ་ཞིག་ད་དཔེ་ཆ་ལྟ་དགོས་རེད་བ། བྱས་ཙང་ད་ལྟ་གཞན་ཕན་གྱི་ད་ལྟ་དེ་ར་ལུག་ལྟ་མཁན་གཞན་ཕན་ང་ཚོ་ཀ་པན་ར་ལུག་ལྟ་མཁན་འོ་ད་གཞན་ཕན་འོ་དེ་སྤུན་ཀྱག་དེ་འོ་དེ་ཁོ་དེ་ཡ་ར་ལུག་ལྟ་ག་མ་ཡོང་ན་ཁོང་ཚོ་གི་སྟོབས་ཆེ་རག་ཡོད་དང་མེད་དང་ག་འདྲ་ན་སེམས་ཁོ་སེམས་ཁྲལ་བྱུང་སོང་ས་ཁོ་ལྟ་ག་ཡོང་དགོས་ས་བྱས་ཙང་དེ་རེད། ཁོ་ཞེ་པོ་ཅིག་ནི་ཁ་ཅིག་ངས་ཚེ་ས་དང་ག་ཚོད་རེད། སུ་རེད། མཐུ་ཆེན་འཇམ་དབྱངས་ཀྱི་ཨ་མ་བྱས་ཏེ་ད་ཨ་མ་གྲོངས་ཚར་ཉེ་ཆར་ཁ་སང་ད་དུ་འདྲ་ག་ཆེ་བ་རེད། ཨ་མའི་ཆེད་དུ་ངས་ཚེ་ས་དང་ག་རེད་ར་སུམ་བྱས་ཙང་དེ་ཁོ་ཚེ་གཞན་ཕན་གྱི་སྤུན་ཀྱག་ཉོས་པ་རེད། ཉོས་ཏེ་ར་གཞན་པ་དེ་ཚོ་ད་ཉོ་རྒྱུ་མ་བྱུང་བ་རེད་བ། ཁོ་སེམས་ཀྱིས་མ་བཟོད་པ་ཅན། དེ་ར་སུ་ཉོས་ར་ཉ་གཞན་པ་དུ་ཉོ་ཉ་མ་བྱུང་ར། ཁོ་བློ་མ་བདེ་བ་ཞིག་བྱུང་འོ་དེ་འདྲ་བྱུང་ཟེར་འདུག་ད་ཁོ་དཔེ་ཆ་ལྟ་མྱོང་ཁོ་དཔེ་ཆ་ལྟ་མྱོང་ཡོད་མ་རེད། དཔེ་ཆ་ལྟ་མྱོང་ཡོད་མ་རེད་ག་ག་ཞུ་ན། ཆོས་ཐེངས་མ་གཅིག་ཞུ་ཆོས་ཐེངས་མ་གཅིག་ཐུན་གཅིག་ཞུ་མྱོང་ཡོད་མ་རེད། དེ་འདྲ་རེད་སྙིང་རྗེ་ཞེ་པོ་བྱུང་། དཔེ་དེ་འདྲ་ཟེར་ངས་ལབ་ཡིན། ཁོ་ལབ་ཡིན། བྱས་ཙང་ཁྱེད་རང་སྙིང་རྗེ་སྙིང་རྗེ་ཆེན་པོ་ག་རེ་ཟེར་བ་རེད། དེ་ང་ཚོ་གྲྭ་པ་ཚོ་དེ་དགོན་པའི་ནང་ལ་དཔེ་ཉིན་མཚན་ཀུན་ལ་དཔེ་ཆ་ལྟ་དཔེ་ཆ་གཟིམ་སྐྱོར་ག་ཚོད་རྩོད་པ་རྩོད་རྩེད་མོ་ད་རྒྱུད་ལ་སྙིང་རྗེ་སྐྱེ་ཡ་ཆེད་དུ་རེད། རྒྱུད་ལ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་ཡ་ཆེད་དུ་རེད། དེ་བ་དེའི་ཆེད་དུ་རེད། དཔེར་ན་ག་ཚོད་རེད། ནང་པ་སངས་རྒྱས་པའི་བསྟན་པ་དེ་གཞན་ལས་ག་རེ་གི་སྒོ་ནས་ཁྱད་པར་བྱེད་པ་སྙིང་རྗེའི་སྒོ་ནས་ཁྱད་པར་བྱེད་སོ། སྙིང་རྗེའི་སྒོ་ནས་སེམས་ཅན་ལ་གནོད་འཚེ་སྤང་། གནོད་འཚེ་སྤང་ཡ་ཆོས་དངོས་གནས་དེ་སེམས་ཅན་ལ་གནོད་འཚེ་སྤང་ཡ་འདུག་ལ། གནོད་འཚེ་སྤང་ཨ་ནི་ཕན་པ་འདུག་ལ། བྱས་ཙང་སེམས་ཅན་ལ་གནོད་འཚེ་སྤང་འདུག་སྔོན་ཆོས་འདི་ག་ཚོད་རེད། ཆོས་ལ་སྐྱབས་བཅོལ་ན་ནི་དགག་པ་བསླབ་བྱ་སྒྲུབ་པ་བསླབ་བྱ་ཟེར་བ་དགག་པ་བསླབ་བྱ་ག་རེ་ཟེར་ན་ཆོས་ལ་སྐྱབས་བཅོལ་གནོད་འཚེ་སྤང་དགོས་རེད་བ། བྱས་ཙང་འོ་དེ་ད་སེམས་ཅན་ལ་གནོད་འཚེ་སྤང་དེ་དེ་མ་བྱས་པ་བྱས་ད་ང་མཁས་པ་དཔེ་ཆ་ག་ཞིག་དཔེ་ཆ་ཞིག་དེ་ད་ག་ས་འབུ་སྲིན་དུ་དུ་མི་མི་ཐུང་དུ་ཡོང་ཡོང་གི་གང་ཡོད་ག་སྣང་བ་ཞིག་གང་མ་ཁ་ཆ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 ་དཔེ་ག་ཚོད་མ་རབས་ཞུ་གི་རེད། ད་ག་དཔེ་ཆ་ལྟ་བའི་དཔེ་ཆ་ད་ག་ལྟ་བའི་དཔེ་ཆ་ད་ག་ཚོ་ལོ་མང་མི་ཉི་ཚེ་ག་དཔེ་ཆ་ད་ག་སྐྱོར་གཟིམ་རྩོད་པ་རྩོད་དེ་བྱས་པ་དེའི་གྲུབ་འབྲས་མ་བྱུང་བ་རེད། ད་བོད་ཀྱི་སྙིང་རྗེ་ཆེན་པོ་འདུག་པ། བྱས་ཙང་ངས་ཁོའི་ཐུགས་རྗེ་གཞན་ཕན་གཞན་ཕན་གྱི་སྤུན་ཀྱག་ལ་བྱས་པ་ཡིན། བྱས་ཙང་ང་ཚོ་རྩོད་པ་རྩོད་ཡ་ཚོ་ཚང་མ་ལ་སྙིང་རྗེ་སྐྱེ་ལ་སྙིང་རྗེ་རྒྱུད་ལ་སྐྱེ་ཡ་ཆེད་དུ་རེད། ཁྱེད་རང་ཁོ་རང་ནས་དཔེ་ཆ་ཚང་མ་ཉར་རེད། སྙིང་རྗེ་ཞུ་གི་འདུག་བྱས་ཙང་། བྱས་ཙང་ངས་ཀྱི་བྱས་ཙང་དེ་བྱས་ཙང་འོ་དེ་འདྲ་རེད། དེ་འདྲ་དེ་ཕྱིན་དགོས་རེད། སྐྱབས་འགྲོའི་བསླབ་བྱ་དགག་པ་བསླབ་བྱ་སྒྲུབ་པ་བསླབ་བྱ་རེད་བ། ཆོས་ཀུན་ཏུ་ཨ་ནི་དགག་པ་བསླབ་བྱ་དེ་སེམས་ཅན་གནོད་འཚེ་སྤང་གསུང་ག་རེད། ཨ་ནི་སྒྲུབ་པའི་བསླབ་བྱ་དེ་ད་ག་ཚོད་རེད། དཔེར་ན་ཡི་གེ་ན་གཅིག་གི་གཉིས་སེང་ལ་ཡོད་ནས་དེ་ཡར་སྒྲུག་བྱས་ཡར་སྐུ་ལ་བཞག་བྱས་ཆོས་དཀོན་མཆོག་དངོས་གནས་བསྡུས་བཞག་ནས་ཡར་ས་གཙང་སར་བཞག་པ་རེད། འོ་དེ་བྱས་ཆོས་དཀོན་མཆོག་བསྡུས་བཞག་བྱས། ད་དེ་ག་ཚོད་རང་ཉིད་འཁོར་བ་ལས་རང་ཉིད་ངན་སོང་ཙམ་མ་ཡིན་པར་འཁོར་བའི་སྡུག་བསྔལ་ལས་གྲོལ་བ་ཅིག་ལམ་ད་ལམ་དུ་ངན་ཆོས་དཀོན་མཆོག་དངོས་གནས་འོ་དེ་དེ་ག་ཚོད་རེད། དེ་དེ་བཞིན་དེ་ཡང་ག་ཚོད་རེད། དེ་དཔེ་ཆ་མ་ཚང་ཅིག་ཡིན་ནས་ཡི་གེ་ག་ཚོད་རེད། མ་ཚང་ཚིག་ཁ་ཅིག་ཡིན་ནས་གོ་འོ་དེ་ག་འདྲ་འོ་དེ་རེད་ཆེན་པོ་རེད། མ་བཀའ་གདམས་སྐད་ཆ་སོགས་གནང་གནང་ཞིང་། འོ་བྱས་ཙང་དེ་རེད་རེད། བྱས་ཙང་འོ་དེ་ འོ་དེ་དང་། དེ་དང་དེ། ད་དཔེ་ཆ་ཡར་བལྟས་ནས་ད་སྙིང་རྗེ་སྙིང་རྗེ་སྙིང་རྗེ་ཟེར་དེ་ད་ཡིན་དང་ཡིན། དེ་ད་གལ་ཆེ་ཤོས་རེད་བ། ནང་པ་སངས་རྒྱས་པའི་ཆོས་རེད་བ། སེམས་ཅན་ལ་འཚེ་བ་མི་བྱེད། སེམས་ཅན་ལ་གནོད་འཚེ་སྤང་ཟེར་ཏེ། འོ་དེ་ག་ཚོད་སྙིང་རྗེ་བྱ་རེད་བ། འཚེ་བ་སྤངས་ནས་འཚེ་བ་སྤངས་ན་ཕན་པ་འགྲུབ་དང་། དེ་ད་ཆོས་གལ་ཆེ་ཤོས་དེ་རེད། ད་གལ་ཆེ་ཤོས་དེ་རེད། ཆོས་བྱེད་ཡག་གི་ད་གཞི་མ་གྲུབ་རེད། ད་བྱས་ཙང་གཞན་སེམས་ཅན་ལ་ག་རེ་ད་སེམས་ཅན་ལ་མགོ་སྐོར་བཏང་གི་འདྲ་མི་འདྲ་གནོད་པ་ཐམས་ཅད་སྐྱེལ། དེ་ཉིད་བྲག་ཕུག་ནང་སྡོད་དེ་བྲག་ཕུག་ནང་ལ་སྒོམ་རྒྱག་དེ་མི་ལ་སྐད་ཆ་མ་བཤད་ག་ཚོད་ག་ཚོད་ག་ར། ཆོས་དེ་ཆོས་ཟེར་དེ་ག་རེ་ཡོད་ད་ཧ་མ་གོ་རེད། བྱས་ཙང་འདི་ག་སོ་རེད། ད་ཡོད་རེད། ད་འདི་ག་སོ་རེད། ངས་ཞུ་རྒྱུ་བྱས་ཙང་ག་རེ་ཡིན་ན། ཨོ་བྱས་ཙང་ཁ་སང་ངས་སྐད་ཆ་བཤད་བྱས་ཞུ་གི་བསྡད་ཡོད་རེད། བྱས་ཙང་ད་ལྟ་ངས་ཁ་ཆེ་འཛམ་བུ་གླིང་ད་ཁ་ཆེ་རེད། ད་ཁ་ཆེ་ཟེར་ན་ད་དེ་ནང་ལ་ཡེ་ཤུ་དང་གཞན་དག་དང་ཧིན་དུ་དང་དུ་ཡོད་ར། བྱས་ཙང་ཁ་ཆེ་ལ་དཔེར་ན་ཆུ་ཚོད་6་པ་ཡིན་ན་སྔ་དྲོ་ཅིག་ག་བ་གནམ་གྲུ་ག་བ་ཡིན་ན་དེ་ཕྱག་འཚལ་དགོས། ད་ག་བ་ཡིན་ན་ཅིག་ག་ཚོད་རེད། ཨ་ནི་ག་ཡིན་ན་ཆུ་ཚོད་12་རེད། ཆུ་ཚོད་དགོང་དག་ཆུ་ཁ་འདོན་ཅིག་ཕྱག་འཚལ་འདུག་བ། གནམ་གྲུ་འདི་ལ་ཁོ་ཚོ་དེ་ཡི་ཁ་འདོན་བྱེད་དུ་ཡོད་རེད། ཁོ་ཚོ་སྒོམ་རྒྱག་ས་ཡོད་རེད། ཁ་ཚོ་དེ་ཡི་ཁ་ཆེ་འདི་ལ་བྱས་དེ་ནི་བྱས་ཙང་དེ་དེ་ངས་དེ་ཁ་ཆེ་འདི་སྐད་ཆ་འགོ་བཙུགས་སྐད་ཆ་འགོ་བཙུགས་ཡང་ཞུ་གི་རྒྱག་བྱུང་བ་ཚོ་དེ་ཞུ་གི་རྒྱག་དགོས་རེད། བྱས་ཙང་ངས་ཟེར་ནས་ངའི་བསམ་པ་ལ། ཁོ་ཚོས་སེམས་ཅན་ལ་ད་ཁོ་མགོ་སྐོར་བཏང་མདོག་ག་རེ་ནི་ད་དཀོན་མཆོག་གསུམ་པ་ཞི་བ་ད་དེ་མགོ་ཤུ་ལོག་བྱས། རྩ་ཆེ་བ་འཛིན་ཚད་དེ་སེམས་ཅན་བྱས། སེམས་ཅན་ཟེར་བའི་འོ་ད་རྩ་ཆེ་ཤོས་ཟེར་ཡ་དེ་སེམས་ཅན་བྱས། རོ། ཡོན་ཏན་ངོས་ནས་མ་རེད། བཀའ་དྲིན་ངོས་ནས་རེད། སེམས་ཅན་འོ་སེམས་ཅན་དཔེ་རྩ་ཆེན་པོ་ཅིག་ཨ་ནི་དཀོན་མཆོག་དེ་ཨང་གཉིས་པ་དེ་བྱས་ན། དཀོན་མཆོག་ལ་དད་པ་བྱེད་ཀྱི་ཡོད་ནའི་བྱེད་ཀྱི་ཡིན་ན་ཡང་ཨང་གཉིས་པ་དེ་བྱས་པ། འཇིག་རྟེན་ཁམས་འདིར་ཞི་བདེ་དཔག་ཏུ་མེད་པ་ཡོད་རེད། འཇིག་རྟེན་ཁམས་འདིར་དམག་འཁྲུག་མུ་གེ་དམག་འཁྲུག་དེ་ཡོད་མ་རེད། དམག་འཁྲུག་དམག་འཁྲུག་ཡོད་མ་རེད། ད་ག་ནང་བཞིན་གྱི་ད་ཕར་ཚུར་སེམས་ཅན་ལ་ཕན་ཐོགས་བྱེད་ཀྱི་རེད་བ། སེམས་ཅན་ལ་ཕན་ཐོགས་ཤོག་ཕར་ཚུར་ཨ་ནི་མི་སྐྱོ་པོ་ཡོང་མ་རེད། ཨ་ནི་མི་སྐྱོ་པོ་ཐམས་ཅད་རོགས་པ་བྱེད་ཀྱི་རེད། ཨ་ནི་མི་སྐྱོ་པོ་ཡོང་མ་རེད། མི་ཚང་ཆེན་པོ་འདི་པར་སྐྱོ་པོ་ལ་རོགས་པ་བྱེད་ཀྱི་རེད་བ། བླ་མ་ཆེ་ཆེ་འཛམ་བུ་གླིང་ཞི་བདེ་ཞེ་པོ་ཅིག་ཡོད་རེད། ཨ་ནི་མུ་གེ་ཡོང་མ་རེད། མུ་གེ་ཟེར་མཁན་ཡོང་མ་རེད། མུ་གེ་ཟེར་ལས་ངས་རྒྱལ་སྤྱིའི་སྔ་མ་ད་སེར་སྣ་དེ་ནི་བས་ཞེ་དྲག་ལ་ཕན་མ་ཐོགས་པ་བྱས་རྗེས་མ་འོ་ད་དྲི་བ་དེ་རེད་ཅེས་འདྲི་བ་རེད་བ། མུ་གེ་ཡོད་མ་རེད། ད་ནི་ག་ས་ཕ་པས་མི་ཚེ་བའི་ཞི་བདེ་བདེ་སྐྱིད་དཔག་ཏུ་མེད་པ་ཉི་མ་ཤར་བ་ལྟ་བུ་ལྟ་བུ་བདེ་སྐྱིད་ཞུ་ཡག་ད་དངོས་གནས་དྲང་གནས་ཀྱི་འོ་ད་ཅི་བྱེད་པ་ན་ད་དཀོན་མཆོག་ལ་ཡིད་ཆེས་བྱེད་མཁན་ཡིན་ན་ཡང་འོ་ད་ཨང་གཉིས་པ་དེ་བྱས་ན། འོ་ད་ཨང་དང་པོ་དེ་སེམས་ཅན་བྱེད་པ། དཔེ་འཛམ་བུ་གླིང་ལ་ཞི་བདེ་ཞེ་པོ་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་དེ་ནི་རྒྱལ་ཁབ་སོ་སོ་ལ་མི་ཚང་སོ་སོ་ལ་དེ་ས་རང་རང་སོ་སོ་དཔེ་དེ་ནི་ཡག་པོ་བླ་མ་མཁྱེན། འོ་དེ་རེད། དེ་ངས་སྐད་ཆ་དེ་ཞུ་ས་མ་ཤེས་པ་རེད། སྐད་ཆ་ཞུ་ས་དེ། དེ་འཕྲོ་ཕྱི་རེད། བྱས་ཙང་ད་ངས་བཤད་དེ་དེ་རེད། ག་ཚོད་རེད། དཔེར་ན་རང་གི་དགྲ་བོ་ཟེར་དེ་ག་ཚོད་རེད། ཁོ་ད་ཁོང་ཁྲོ་ཟ་དེ་རང་ལ་ཁོང་ཁྲོ་ཟ་དེ་བས་ནི་རང་ལ་མི་དགའ་བ་ཅིག་ཁོང་ཁྲོ་ཟ་དེ་ངས་ག་ནས་སེམས་ད་ངག་གི་ག་རེ་ཟེར་མ་གུས་པ་ཅིག་ནི་ག་རེ་དོན་གནོད་པའི་ཚིག་དེ་ལ་ད་ག་རེ་ཟེར། ཁྱེད་རང་ནི་བས་ཁྱེད་རང་བས་རང་གཤིས་ཡག་པོ་འདུག་རང་གཤིས་ངན་པ་རེད། སྤྱོད་པ་ངན་པ་རེད་ཟེར། རང་གཤིས་ངན་པ་རེད་ཟེར། ཅིག་ངག་གི་ནི་ད་ཅིག་མ་རབས་དང་སྐད་ཆ་བཤད། བཤད་ཡོད་རེད་བ། ཁྱེད་རང་ལྐུགས་པ་རེད་ཟེར་བ། ག་རེ་གང་ལྟར་དེ་སོ་སོ་ཁོང་ཁྲོ་ཟ་ཡ་དེ་གས་གནོད་ཡ་གས་ཟེར་ཞིག་ར། དེ་ག་ན་ཆོས་ལུས་ཀྱི་སྒོ་ནས་རང་ལ་མ་གུས་པ་བྱས་པ་དང་། རང་ལ་སྨད་རང་མ་ག་སུ་རེད། ག་རེ་ཡོན་ཏན་གྱི་ངོས་ནས་ཡིན་ན་ག་རེའི་ངོས་ནས་འཇིག་རྟེན་གྱི་ངོས་ནས་ག་ནས་རང་པའི་དམའ་བོ་ཞིག་བལྟས་ཅིང་ཁོ་རང་མཐོན་པོ་ཡིན་པ་དང་། ཨ་ནི་ག་རེ་ཡིན་ན་ད་ལུས་ཀྱི་སྒོ་ནས་གནོད་པ་བྱ་ཡོང་གི་ར། བྱས་ཙང་རང་གི་དགྲ་བོ་ཟེར་ཙང་རང་གི་མ་དགའ་ས། འོ་དེ་ད་དེ་ལ་བཟོད་པ་དགོས། ད་དེ་ལ་བཟོད་པའི་ཕར་ཕྱིན་རྫོགས་པར་བྱེད་པའི་བླ་མ་ཡིན་ཟེར་བ་ནི། བྱས་ཙང་། ད་དེ་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་ནང་ལ་ཡོད་པ། དྲུག་པ་དེ་མིན་འགྲོ། དྲུག་པ་དེ་རེད། དྲུག་པ་དེ་རེད་ཁ་ཚ། གང་ལ་བདག་གིས་ཕན་བཏགས་པའི། གང་ལ་སེམས་ཅན་གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ད་རེ་བ་ཆེ་ཟེར་ན་སྔར་ཕན་བཏགས་ཙང་ནི་དེའི་འབྲས་བུ་ད་རང་ལ་ཚུར་ཕན་བཏགས་ཡ། རང་ལ་ཚུར་ཕན་བཏགས་ཡ། ཡིད་ཆེས་གཙང་མ། ཨོ་ཁོ་ད་ངས་མ་ཡིད་ཆེས་བྱེད་ཁོ་ལ་ཕན་བཏགས་རེད་ད་སོང་ད་ང་ཏན་ཏན་ཁོ་པའི་ཚུར་འདི་ཕན་བཏགས་རེད་ད་ཚུར་རོགས་པ་བྱེད་རེད། གནོད་སྐྱེལ་མ་རོགས་པ་བྱེད་རེད། ཞུ་ཅིག་ཡིད་ཆེས་ཞུ་ཅིག་གང་ལ་བདག་གིས་ཕན་བཏགས་པའི། རེ་བ་བྱེད་པ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ནའང་། བཤེས་གཉེན་དམ་པར་བལྟ་བར་བསླབ། འོ་དེ་རེད། འོ་དེ་ཞུ་འདོད་བྱུང་། བྱས་ཙང་ད། ད་རྫོགས་པའི་སངས་རྒྱས་ཀྱིས་བཟོད་པ་སྒོམ་སྟངས་གསུངས་པ་རེད། ད་ག་ནང་བཞིན་གྱི་རང་གི་བླ་མའི་ཨ་ནི་རེད། ད་ང་ཚོ་སངས་རྒྱས་དངོས་སུ་མཇལ་བྱས། བླ་མའི་མཚན་དཔེར་ཞུ་བ་ནང་བཞིན་སངས་རྒྱས་དངོས་སུ་མཇལ་བྱས་སངས་རྒྱས་མཚན་དཔེར་ཞུ་དེ་གསུང་རྒྱུན་ཞུ་དེ་ཡོད་མ་རེད། སངས་རྒྱས་མཇལ་སོང་། བྱས་ཙང་ད་བླ་མར་མཇལ་བྱས་བླ་མའི་དཔེར་གནང་བ་ཡོད་དེ་གསུང་རྒྱུན་གནང་ཡོད་རེད་བ། བྱས་ཙང་འོ་དེ་སངས་རྒྱས་གསུང་བ་དེ་འོ་དེ་ཚོ་བླ་མའི་འོ་དེ་བཟོད་པ་སྒོམ་སྟངས་གསུང་བ་རེད་བ། བྱས་ཙང་དེ་ཉམས་ལེན་བྱེད་དགོས་རེད། ད་དེ་ཉམས་ལེན་བྱེད་དགོས་རེད་བ། བྱས་ཙང་ཉམས་ལེན་བྱེད་ས་དེ་ནི་གྲོགས་པོ་དེ་རང་གི་གྲོགས་པོ། ད་རང་གི་གྲོགས་པོ་དེ་རང་གི་དགྲ་བོ་མ་གྱུར་རིང་ལ། དགྲ་བོ་རེད་པའི་རིང་ལ་དེ་བཟོད་པ་སྒོམ་ས་ཡོད་མ་རེད། ཨ་ནི་རེད། དེ་རེད་སོང་ཙང་ད། བཟོད་པ་སྒོམ་ས་དེ་བཟོད་པ་ཉམས་ལེན་བྱེད་ས་དེ་གསུང་ཆོས་གནང་རེད་རང་ལ། གདམས་ངག་གནང་རེད། ད་ཉམས་ལེན་བྱེད་དགོས་ར། ད་ཚུལ་དེ་ཉམས་ལེན་བྱེད་དེ་ནི་ད་སུ་ཡོད་རེད་ཟེར་ན། ཨོ་ད་རང་ལ་གང་ཟེར་མི་དགའ་བ་བྱེད་མཁན། རང་ལ་གནོད་པ་བྱེད་མཁན། རང་ལ་མི་དགའ་བ་བྱེད་མཁན། རང་ལ་གནོད་པ་བྱེད་མཁན། རང་གི་དགྲ་བོ་ཟེར་དེ་ས། ཨོ་དེ་མ་གཏོགས་ཡོད་མ་ཤག་ས་ཡོད་མ་རེད། དེ་མ་གཏོགས་ཡོད་མ་རེད། གཉེན་ལ་ནི་ཡོད་མ་རེད། གཉེན་ཡིན་པའི་སྐབས་ལ་ནི་ཡོད་མ་རེད། བཟོད་པ་སྒོམ་གོ་སྐབས་ཡོད་མ་རེད། ནི་བར་མ་ཡིན་པའི་སྐབས་ལ་ནི་དེ་ཡོད་མ་རེད། དེ་རང་གི་དགྲ་བོ་ཟེར་དགྲ་གཉེན་བར་མ་སོང་ཙང་དགྲ་ཟེར་བ་ད་ག་ཚོད་རེད། རང་ལ་ཁོང་ཁྲོ་ཟ་བསྡད་མཁན་ག་ཡིན་ད་རང་ལ་གནོད་པ་སྐྱེལ་བསྡད་མཁན་དེ། འོ་དེ་མ་གཏོགས་བྱ་ས་དེ་མ་གཏོགས་གཞན་པ་ཉམས་ལེན་བྱེད་ས། ཉམས་ལེན་གྱི་གོ་སྐབས་སྤྲད་མཁན། རང་ལ་ཉམས་ལེན་གྱི་གོ་སྐབས་སྤྲད་མཁན་གཅིག་ཀྱང་ཡོད་མ་རེད། ད་དེ་གཅིག་པུ་རེད། དེ་གཅིག་པུ་རེད། ཨ་ནི་དེ་རེད་ག་ས་རེད། ད་དེ་ད་དེ་ལ་བཟོད་པའི་ཉམས་ལེན་བྱས་པས་ན་དེ་ལ་ཁོང་ ཁོང་ཁྲོའི་དབང་དུ་མ་བཏང་བ་བྱེད། ཁོང་ཁྲོའི་དབང་དུ་མ་བཏང་བ་བྱེད། ད་དེ་ལ་བཟོད་པའི་ཉམས་ལེན་བྱས་པ་ཡིན་ན། དཔེར་ན། ད་ལྟ་སྤྱོད་འཇུག་གི་ཚིག་གསལ་པོ་གསལ་པོ་ཞེ་དྲག་རེད། དཔེ་མི་སྲིད་པ་ལས་འབྲས་ལ་སྦྱར་ཏེ་གསལ་པོ་ཞེ་པོ་ཅིག་རེད། བཟོད་པ་སྒོམ་སྟངས། ད་ལྟ་སྤྱོད་འཇུག་ཚིག་དག་ཞུ་གི་ཡིན། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་འདི་བྱུང་སྟེ། བརྩེ་བས་སེམས་ཅན་འཚེ་བྱེད་པའི། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་བས་སེམས་ཅན་འཚེ་བྱེད་པའི། ད་དེ་གཤམ་ཚིག་ཚ་ཡག་པོ་ཞིག་ཟེར་བ་རེད། བདག་གིས་དེ་དག་མ་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ་ཟེར་གྱི་བ་རེད། ཚིག་དེ་གཤམ་དེ། དོན་དག་དེ་རེད། ག་ཚོད་རེད། ད་དོན་དག་དེ་ད་ངས་ཤེས་ད། ད་དེ་རིང་སེམས་ཅན་དེ་གི་ཚུར་རང་ལ་ལུས་ངག་ཡིད་གསུམ་ག་རེ་གནོད་པ་བྱས་པ་ཡིན་ན། དེས་སྔར་རང་གི་སྔར་ཟེར་ན་སྐྱེ་བ་སྐྱེ་བ་ག་ད་བསྐལ་པ་གྲངས་མེད་སོང་ཚར་ཡོང་གི་རེད། ཡང་ག་ཚོད་ཚེ་འདི་ལ་སྔར་དེ་ལ་གནོད་པ་བྱས་པ། ཁ་སང་གནོད་པ་བྱས་པ་ཡོང་སྲིད། དེ་རིང་སྔ་དྲོ་གནོད་པ་བྱས་ཡོང་སྲིད། ད་ག་ཡིན་ནའི་རེད། སྔར་རང་གི་ལས་ཀྱི་བར། སྔར་རང་གི་ལས་བསགས་ནས་ག་ཚོད། སྔར་རང་གི་ལས་ཀྱི་བར་གནོད་པ་བསྐྱལ་ཅིག་གནོད་པ་བསྐྱལ་ལས་བསགས་ཅིག་འདི་ལ་གནོད་པ་བསྐྱལ། བདག་གི་ལས་ཀྱིས་བསྐུལ་བྱས་ནས། འོ་དེ་གིས་ཨ་ནི་བདག་གི་ལས་ཀྱིས་བསྐུལ་བྱས་བདག་ལ་གནོད་བྱེད་འདི་བྱུང་སྟེ། དེ་བས་སེམས་ཅན་འཚེ་བྱེད་པའི། བདག་གིས་དེ་དག་དམྱལ་མཐོང་ན་མ་བརླག་གམ་ཟེར་བྱ་བ་རེད། བདག་གིས་དེ་དག་དམྱལ་མཐོང་ན་མ་བརླག་གམ་ཟེར་བྱ་བ་རེད། བྱས་ཙང་བྱས་ཙང་ད་དེ་བསྐུལ་ནས་རང་གི་ལས་ཀྱིས་བསྐུལ་ནས་རང་གི་སྔར་གནོད་པ་བསྐྱལ་བ་ལས་ངན་པ། འོ་དེ་གིས་ད་བསྐུལ་ནས། འོ་དེའི་འབྲས་བུ་དེ་ད་དེ་གིས་ད་རེས་ཁོ་རང་གནོད་པ་བསྐྱལ་བཅུག་པ་རེད། རང་ལ་གནོད་པ་བསྐྱལ་བཅུག་པ་རེད། རང་ལ་གནོད་པ་བསྐྱལ་བཅུག་ད། བྱས་ཙང་རང་ལ་གནོད་པ་བསྐྱལ་བ་སོང་ཙང་། འོ་ད་དེ་ག་ཚོད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་བས་སེམས་ཅན་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ་ཟེར། འོ་བྱས་ཙང་། བདག་གིས་དེ་དག་དེ་བས་སེམས་ཅན་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་བས་སེམས་ཅན་འཚེ་བྱེད་པའི། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་ཡི་སེམས་ཅན་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ། འོ། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་ཡི་སེམས་ཅན་དམྱལ་མཐོང་ན། དེ་ཡི་སེམས་ཅན་འོ་དེ་ཆོལ་དེ་རེད། བདག་གི་ལས་ཀྱིས་བསྐུལ་བྱས་ནས། བདག་ལ་གནོད་བྱེད་འདི་བྱུང་སྟེ། དེ་བས་སེམས་ཅན་དམྱལ་མཐོང་ན། བདག་གིས་དེ་དག་མ་བརླག་གམ། འོ་དེ་ཚིག་ཅིག་རེད། བྱས་ཙང་རང་གི་སྐྱེ་བ་སྔ་མ་རང་གི་སྐྱེ་བ་སྔ་མ་ཟེར་སྐྱེ་བ་སྔ་མ་ཟེར་རང་གི་སྔར་ལས་མི་དགེ་བ་དང་ལས་གནོད་པ་བྱས་སྦྱོར་བ། འོ་དེ་དེ་ཡིས་བསྐུལ་བྱས་ནས་ག་ཚོད་རང་དེ་རིང་འདི་གནོད་པ་དེ་བྱུང་བ་རེད་བ། ཞེས་འདི་ཕ་བུ་ཕ་རོལ་པོའི་སེམས་ཅན་དེ་གི་ཚུར་རང་ལ་དེ་རིང་གནོད་པ་བསྐྱལ་བ། འོ་དེ་གནོད་པ་བསྐྱལ་ཏེ་རང་གི་སྔར་ལས་པ་གནོད་པ་བསྐྱལ་བ་ལས་བྱུང་འདུག་བ། འབྲས་བུ་རེད་བ། འོ་དེ་ཧ་གོ་རེད། དེ་བྱས་ཙང་འོ་བྱས་ཙང་དུ་བྱས་ཙང་དུ་གནོད་པ་བསྐྱལ་བ་སོང་ཙང་དེའི་འབྲས་བུ་དེ་སེམས་ཅན་དམྱལ་བར་བསྐྱལ་འདུག་བ། བྱས་ཙང་དམྱལ་བར་བསྐྱལ་དུས་སུས་བྱས་པ་རེད་ཟེར་ན། དངོས་གནས་བྱས་ན་དངོས་གནས་དྲང་གནས་བསམ་བཏང་ན། འོ། དམྱལ་བར་སྐྱེ་བ་བྱུང་བ་སུ་རེད་ཟེར་ན་རང་རེད་བ། བྱས་ཙང་ང་རང་གིས་ཕར་གཞན་དག་ལ་དེ་གནོད་པ་སྐྱེལ་གྱི་ལས་བསགས་མེད་ན། ང་དེ་རིང་དེ་ཚོར་གནོད་པ་སྐྱེལ་ལས་བྱུང་བ་རེད། དེ་མེད་ན་ཁོ་དམྱལ་བ་ལ་སྐྱེ་བ་གཅིག་མ་རེད། འོ་ཐུགས་རེད། བྱས་ཙང་འོ་དེ་འདྲ་སོང་ཙང་དེ་ང་རང་ཕར་གནོད་པ་བྱས་པ་བརྟེན་ནས་འོ་དེའི་འབྲས་བུ་ནི་དུས་མཐར་གནོད་པ་སྐྱེལ་བ། འོ་དེ་ལ་བརྟེན་ནས་ཁོ་དམྱལ་བར་སྐྱེ་བ། བྱས་ཙང་ད་ ད་ད་ལྟ་མི་རེད་བ། ད་ལྟ་གི་མི་རེད་བ། འོ་བྱས་ཙང་དོན་རང་གནོད་པ་བསྐྱལ་ཙང་ནི་དེ་ཡི་ག་རེ་ཟེར་བ་རེད། མི་ལུས་ནི་ཕར་བརླག་བྱས་དེ་ག་ཐུག་རེད། དམྱལ་བར་སྐྱེ་འགྲོ་བ། དམྱལ་མཐོང་ན་ད་ག་ཚོད་རེད། དམྱལ་བ་ལ་ད་ག་ཚོད་ད་ང་ཚོ་དོང་ནང་ཟེར་གོ་ད་མེ་མང་མེ་ཡོད་ས་དོང་ཅོ་ར་དེ་མ་ཟ་རོ་ད་དེ་དཔེར་བཞག་ཨ་དེ་ད་བྱས་ཙང་ནི་ད་བྱས་ཙང་ཤིན་ཏུ་བྱས་དེ་འདྲ་སོང་ད་དཔེ་ད་ནི་གི་སེམས་ལ་ཤིན་ཏུ་མི་བཟོད་པ་ཅིག་ར། དེའི་བསམ་བློ་བཏང་ཡིན་ན་ཕར་ཁོང་ཁྲོ་ཟ་ཡ་དང་ཕར་བསད་རྡུང་གཅིག་བྱས་ཏེ་ཕར་བཞག་ཕར་ཁོང་ཁྲོ་ཟ་ཡ་དང་ཕར་བཞག་སྙིང་རྗེ་དཔེ་ཞེ་པོ་སྐྱེ་དགོས་ཞེ་པོ་ལ། སྙིང་རྗེ་ཚད་མེད་སྐྱེ་དགོས་ཞེ་པོ། ཁྱོན་ནས་མ་བཟོད་པ་ཅིག་རེད་པ། ཁོ་མ་དམྱལ་བ་སྐྱེ་དགོས་འོ་ཚོ། འོ་དེ་འདྲས་ད་ར་བྱེད་པ་དེ་དེ་འདྲས་བྱེད་པ་དེ། རང་རེད་བ། བྱས་ཙང་དེ་ད་དེ་ལ་ཡ་ཁ་ཐོར་རེད། ད་དེ་ལ་ཕན་ཡག་ཆེད་དུ་ད་དཔེ་ཆ་བ་བྱས་ན་མ་ཎི་ཕྲེང་སྐོར་ཅིག་བགྲངས་པ་ཡིན་ནའི་ཁོ་པའི་ཁོ་སྡིག་སྒྲིབ་སྦྱང་ཡག་ཆེད་དུ་ཁོ་དམྱལ་བ་ལ་མི་སྐྱེ་ཡག་ཆེད་དུ་འོ་དེ་མ་ཎི་ཕྲེང་སྐོར་ཅིག་བགྲངས་ནས་མ་ཎི་ཚིག་ཅིག་བགྲངས་ནས་མ་ཎི་ཕྲེང་སྐོར་ཅིག་བགྲངས་པ་པ་དེ་དེ་ག་རེ་ཡིན་ནའི་མཆོད་རྟེན་ལ་སྐོར་ར་རྒྱག་ཡིན་ནའི་འདྲ་བྱས། ག་རེ་ད་སྦྱིན་པ་བཏང་ཡ་ཡིན་ན་གང་ད་ཕྱག་ཆེན་པོ་ཁ་ཆེན་ད་དེ་འོ་དེ་ཁོ་པའི་ཁ་ཐོར་རེད། ད་དམྱལ་བ་མི་སྐྱེ་ཆེད་དུ་ཁོ་སྡིག་པ་དག་ཆེད་དུ་ད་ང་ཚོ་དེ་མ་སེམས་ཅན་ཐམས་ཅད་མ་སེམས་ཅན་རྟག་པར་རྟག་པར་རེ་སངས་རྒྱས་ཆོས་དང་ཚུལ་དང་ཆོས་དང་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་ཟེར་བ་ཨ་ནི་སེམས་ཅན་དང་བྱས་ཙང་། སེམས་བསྐྱེད་ད་འོ་ཚུགས་ཟེར་གོ་ད་ཨ་ནི་ག་རེ་བྱས་པའི་སྡོམ་པ་རེད་པ། ད་ག་རེ་བྱས་པ་ཡིན་ནའི་སྒོ་དེ་སེམས་བསྐྱེད་ཡོང་གི་འདུག་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ། སེམས་ཅན་ཐམས་ཅད་ལ་ཕན་པ། ག་ཚོད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོར་འགྲོ་བ་དང་ཡང་སངས་རྒྱས་ཀྱི་གོ་འཕང་བཀོད་ཡ་འོ་དེ་ཡོང་གི་འདུག་ག་འདྲས་བྱས་པ་ཡིན་ན་འོ་དེ་དཔེ་རེད་པ། དེ་བྱས་ཙང་དེ་སེམས་ཅན་ཐམས་ཅད་རེད་པ། སེམས་ཅན་ཆ་དེ་ད་དེའི་ནང་ལ་ད་ལྟ་དེ་རང་ལ་གནོད་པ་སྐྱེལ་མཁན་དེ་ཡོད་རེད། ད་རང་ང་ད་ང་ཕྱིར་བ་ན་དྲིན་ངན་མ་རེད་པ། འོ་དེའི་ནང་ལ་ཡོད་རེད། ད་གང་དགེ་སྦྱོར་ག་འདྲས་བྱས་པ་དེ་སྐོར་དེ་ཡོད་རེད་པ། བྱས་ཙང་སྐྱབས་འགྲོ་སེམས་བསྐྱེད་ཡོད་རེད་པ། བྱས་ཙང་སེམས་ཅན་ཐམས་ཅད་སེམས་ནང་ལ་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་དེ་ནང་འདུས་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཟེར་དེ་ཁྱོན་ནས་བརྗོད་མི་ཤེས་པ་ཧ། དེ་འདྲའི་ཉམས་ལེན་ཡག་ཤོས་ཉམས་ལེན་དཔེ་ཡག་ཤོས་ཅིག་ཧ་ལས་པ་ཧ་ལས་པ་དེ་ནང་ལ་བྱང་ཆུབ་ཀྱི་སེམས་ད་སྒོ་དེ་སེམས་བསྐྱེད་སྐྱབས་འགྲོ་སེམས་བསྐྱེད་ས་ཚུགས་ལ་སེམས་ཅན་ཐམས་ཅད་ད་དེ་འདུས་རེད་པ། དེ་ནང་ལ་མ་འདུས་པ་སེམས་ཅན་གཅིག་ཀྱང་ཡོད་མ་རེད་ད། གྲོག་མ་གཅིག་ཀྱང་དེ་ནང་ལ་མ་འདུས་པའི་གྲོག་མ་གཅིག་ཀྱང་ཡོད་མ་རེད། མི་གཅིག་ཀྱང་ཡོད་མ་རེད། ཁྱོན་ནས་དེ་སོ་སོའི་མི་དགའ་ས་སྦྲུལ་ཡིན་ནའི་སེམས་ཅན་ག་རེ་ནས་སྡིག་སྲིན་ནི་གང་ཡིན་ད་མི་འདུས་པ་གཅིག་ཡོད་མ་རེད་ད་དེ་ནང་ལ། དེ་བྱས་ཙང་འོ་དེ་བྱང་ཆུབ་སེམས་ཟེར་དེ་དེ་འདྲ་ཡག་ལ། དེ་ལས་ཀྱང་སྐྱིད་པ་ཅིག་ཡོད་མ་རེད། མི་ཚེ་སྐྱིད་པ་ཅིག་ཡོད་མ་རེད། དེ་འདྲའི་ད་སྡུག་བསྔལ་དཀའ་ངལ་ག་ཚོད་ཡོད་ནའི་མི་ཚེ་ནང་ལ་ཁ་ལག་མ་རག་སྡུག་བསྔལ་དཀའ་ངལ་ག་ཚོད་ཡོད་ནའི་གང་ལྟར་དེ་དཀའ་ངལ་ག་རེ་ཡོད་ནའི་ནད་ན་ཚ་བྷའི་ར་སི་ནད་ན་ཚ་ག་རེ་ཡོད་ནའི་ད་བྱང་ཆུབ་སེམས་ཅིག་སྒོམ་དང་བྱང་ཆུབ་སེམས་བསྐྱེད་ག་ཚོད་རེད། དཀོན་མཆོག་སེམས་བསྐྱེད་གསུམ་དང་། ཅན་སེམས་ཅན་བདེ་བ་སྟེ་འདི། སེམས་ཅན་དཔག་ཏུ་སེམས་ཅན་གྲངས་མེད་ལ་བདེ་སྐྱིད་དཔག་ཏུ་མེད་པ་ར། བྱས་ཙང་དེ་ཡི་བྱས་ཙང་དེ་རེད་ཞེ་པོ་ཅིག་རེད། བྱས་ཙང་ཧ་ལས་པ་སྐྱོན་ནས་ཞེ་པོ་ཅིག་རེད། བྱས་ཙང་ད་དེ་ཡི་ག་ཚོད་ད་ལྟ་དེ་རང་གི་དགྲ་བོ་དེ་མི་གཅིག་གམ་གཉིས་གམ་གང་ཚོད་གཅིག་ག་ཨང་ར་བ་དེ་བཤད་མ་དགོས་རེད། ད་ག་ཡོད་ད་ལྟ་ཡོད་རེད། ད་ལྟ་ཡོད་རེད་ཟེར་ན། མ་ཎི་ཕྲེང་སྐོར་ཅིག་བགྲང་གི་ཡིན་ན་འདི་ག་རེ་ཡིན་ན་ཕྱག་མཆོད་པ་ག་རེ་ད་འོ་དེ་ནང་ད་སེམས་ཅན་ཐམས་ཅད་སྒོ་དེ་སེམས་ཅན་ཐམས་ཅད་ཡོད་རེད་བ། སྐྱབས་འགྲོ་སེམས་བསྐྱེད་སེང་གེ་རྩ་བ་སེམས་ཅན་ཐམས་ཅད་ཡོང་ཚར་རེད། དེ་ཙམ་གྱིས་སེམས་ཅན་ཕྱག་མཆོད་པ་ག་རེ་དེ་ཙམ་གྱིས་སྒོམ་བྱས་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྡུག་བསྔལ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་དང་རྫོགས་པའི་སངས་རྒྱས་འཁོར་དུ་ཚད་པར་བྱ་ཚུལ་དེ་རང་གི་དགྲ་བོ་དེ་གུང་ཁྲིན་དུ་བ་ཧ་མི་འདི་ཡང་། བྱས་ཙང་འོ་འདུག་སེ་རེད། བྱས་ཙང་དོན་དག་ཁོ་རང་ཉིད་ཡིན། ཁོ་སྙིང་རྗེ་དེ་ད་དཔེར་ན་ད་དེ་རེད། ཚུར་རང་ལ་གནོད་པ་བྱེད་མཁན་འོ་དེ་ཚོའི་བསམ་བཏང་ན་འོ་ཚོ་ཅང་སྤྱོད་འཇུག་དེ་དཔེ་མི་སྲིད་པ་ད་ཚིག་དེ་ཕྱིན་ཏེ་དེ་ནི་ཡག་ལ་དེ་སྙིང་རྗེ་ཁྱོད་ནི་ཁོང་ཁྲོ་ཡག་ད་ཕར་བཞག་པས། ད་ད་ལམ་སང་ཁོ་ལམ་སང་ཕན་ཐོགས་ཅིག་བྱས་མ་ཅིག་མ་ཅིག་ག་མེད་པ་ཅིག་བསྡད་ཐུབ་ཡ་མི་འདུག་ག་དེ་ནས་ག་ཚོད་རེད། ཁོ་ལ་ཕན་ཐོགས་ཅིག་ག་རེ་ཅིག་བྱེད་དགོས་འདུག་ཨ། སྔོན་མཐའ་མེད་འདི་འདི་ཁོ་ཕན་འདི་ཐག་ཡ་ཆེད་དུ་ཁོ་ངན་སོང་ལ་སྐྱེ་བ་ཆེད་དུ་འདུ་ཤེས་བྱ་བ་ཅིག་སྡུག་བསྔལ་ནི་རེད་ཤག་ག་རེ་ཡིན་ད་རེད། ད་ག་རེ་ད་ཤེས་རབ་སྙིང་པོ་ཅིག་སྡུག་བསྔལ་ནི་རེད་ཤག་ད་དེ་མ་ཎི་བགྲང་གི་འདི་ག་ད་ག་ཡིན་དེ་ལམ་སང་ཅིག་ཨོ་ཚེ་རིང་ཅིག་རེད་འདུག་བ། འོ་ན་ཧ་ལས་པ་རེད་བ། བྱས་ཙང་། ཨོ་བྱས་ཙང་ད་ག་ཡིན་འོ་ད་ང་ཚོ་དེ་བཟོད་པ་ཙམ་མ་རེད། སྙིང་རྗེ་རེད། བཟོད་པ་ཙམ་མ་རེད། སྙིང་རྗེ་རེད། གཙོ་བོ་སྙིང་རྗེ་དགོས་པ་ཟེར་ག་ཚོད་རེད། བཟོད་པ་སྒོམ་ཙམ་མ་ཡིན་པ་སྙིང་རྗེ་བ་ཧ་ལས་པ་རེད། བྱས་ཙང་དེ། ཚུལ་གཅིག་གམ་ད་དེ་ལྟར་ཇི་ལྟར་བྱས་པ་ན་བཟོད་པ་ལྷག་པར་དུ་ལབ་ཅིང་བྱས་ཙང་ནི་ཁོང་ཁྲོ་རྒྱག་ད་ཕར་བཞག་ཁོ་ཕན་ཐོགས་བརྩེ་སེམས་རྒྱག་ཞིག་པ། རང་དབང་མེད་པར་བརྩེ་སེམས་རྒྱག་ཞིག་པ་བྱས་ཙང་ཨ་ལས། ཨེ་ལས་དེ་རུ་བྱས་པས་ན་བས་དེ་བཞིན་ད་བྱས་ཙང་ད་མང་པོ་ཡིན་གྱི་རེད་བ། ཨ་ནི་བྱས་ཙང་ད། འོ་བྱས་ཙང་ད་འདི་འོ་ད་བཟོད་པ་སྒོམ་པ་ཡིན་ན། ད་བཟོད་པ་སྒོམ་པ་ཡིན་ན། ད་དེ་འོ་ད་བཟོད་པ་སྒོམ་ན་ཨ་ནི་བཟོད་པའི་ཕར་ཕྱིན་རྫོགས་དགོས་རེད། བཟོད་པ་སྒོམ་པ་ཡིན་ན་བཟོད་པའི་ཕར་ཕྱིན་རྫོགས་པ་རེད། བཟོད་པའི་ཕར་ཕྱིན་ད་བཟོད་པའི་ཕར་ཕྱིན་རྫོགས་པ་ལ་བརྟེན་ནས་ད་ཕར་ཕྱིན་དྲུག་ཡོད་རེད་བ། འོ་དེ་ཕར་ཕྱིན་དྲུག་གི་ཉམས་ལེན་འོ་དེ་ཡོང་གི་རེད། དེ་ཕར་ཕྱིན་དྲུག་གི་ཉམས་ལེན་དུ་འོ་དེ་ལ་བརྟེན་ནས་འོ་དེ། དེ་ལ་བརྟེན་ནས་དེ་ནི་རང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། དེ་ལ་བརྟེན་ནས་རེད། བཟོད་པའི་ཕར་ཕྱིན་རྫོགས་པར་བརྟེན་ནས། ཨ་ནི་ག་ཚོད་ནས་རང་སངས་རྒྱས་གོ་འཕང་ཐོབ་པ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སྐྱོན་ཀུན་ཟད་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ཟད་པའི་ཟད་པ། སྐྱོན་ཀུན་ཟད་ཡོན་ཏན་ཐམས་ཅད་རྫོགས་ཤིང་། ཡོན་ཏན་ག་ཚོད་རྟོགས་པ་སྒྲུབ་ག་ཚོད་ཅིག་སྣོན་པའི་ཅིག་ག་ཚོད་སྐྱེ་དགོས་མེད་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཁོང་རྣམ་པ་ཅིག་འོ་ད་སངས་རྒྱས་གོ་འཕང་ཐོབ་པ་རེད་ད། བཟོད་པའི་ཕར་ཕྱིན་རྫོགས་པར་བརྟེན་ཏེ། བྱས་ཙང་སངས་རྒྱས་གོ་ཨ་ནི་ག་འོ་བྱས་ཙང་ད། བྱས་ཙང་ད། ད་རེད་ད། རང་ལ་ག་ཚོད་རེད། སངས་རྒྱས་ཀྱི་ག་ཚོད་སྔ་མ་ཞུ་ན་ཅིག་སྐུ་གསུང་ཐུགས་ཀྱི་ཡོན་ཏན་ནམ་མཁའ་ལྟ་བུ་ཡོད་རེད་པ། འོ་དེ་ཐོབ་པ་རེད། བྱས་ཙང་བཟོད་པའི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན་ཚོད་འདི་ཐོབ་པ་རེད། འོ་དེ་ལ་བརྟེན་ནས་ད་རང་གི་སེམས། ངན་སོང་ལ་ཡོད་པའི་སེམས་ཅན་གྲངས་མེད་དེ་ལས་སྐྱོབ་ཐུབ་ཀྱི་རེད། ཨ་ནི་སེམས་ཅན་གྲངས་མེད་དེ་འཁོར་བ་ལ་གནས་པའི་སེམས་ཅན་གྲངས་མེད་འཁོར་བ་ནས་གྲོལ་བར་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་ནི་ཐེག་དམན་མྱང་འདས་ལས་ཕར་གྲོལ་བར་བྱེད། ཡང་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཀྱི་རེད། མདོར་ན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཡང་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཀྱི་རེད། རང་གཅིག་པུས། འོ་དེ་ཕན་ཁྱོན་ནས་པས། ཁ་ས་ནམ་མཁའ་ལྟ་བུ་ནམ་མཁའ་ལས་ལྷག་པ་འོ་ད་བླ་མ་མཁྱེན་ད་ཕན་ཡོན་ལ། འོ་དེ་ད་ལྟ་རང་གི་དགྲ་བོ་དེ་རང་གི་དགྲ་བོ་ཞིག་བརྩིས་ཏེ་ས་ས་འདི་རང་ཐོག་གནོད་པ་སྐྱེལ་གྱི་འདུག་བསམ། གནོད་པ་སྐྱེལ་དེ་ངའི་དགྲ་བོ་རེད། འོ་དེ་ལ་བྱུང་ད་དེ་ལ་བརྩིས་ནས་འོ་ད་ཕན་ཡོན་དེ་རང་གི་བའི་སེམས་ཅན་ཕྲ་ལ་ལྟ་བུ་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདྲ་དེ་འོ་དེ་འཁོར་དེ་བྱུང་ན་ཨ་ནི་སེམས་ཅན་ཕྲ་ལ་ལྟ་བུ་སེམས་ཅན་སངས་རྒྱས་གོ་འཕང་ལ་བཀོད་ཐུབ་ཡ་དེ། དེ་ནི་འོ་ཁོ་ལ་ཁོའི་བཀའ་དྲིན་ལ་བརྟེན་པ། ཁོའི་བཀའ་དྲིན། རང་གི་བཟོད་པ་ཕར་ཕྱིན་བཟོད་པ་སྒོམ་བྱས། རང་གི་དགྲ་བོ་བསད་ད་ཟེར་ཁོང་ཁྲོ་ཟ་རང་མི་དགེ་འོ་དེ་དེ་ལ་བཟོད་པ་སྒོམ་བྱས། འོ་བཟོད་པ་ཕར་ཕྱིན་རྫོགས་པར་བསྟན་བྱུང་འདུག་འོ་ཁོ་ཁོའི་བཀའ་དྲིན་བྱུང་ཁོ་ལ་བརྟེན་བྱུང་འདུག་འོ་རང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་དང་ད་ཡོན་ཏན་མཐའ་མེད་པ་ད་འོ་ཁོ་ལ་བརྟེན་བྱུང་འདུག་ད་ག་ནང་བཞིན་གྱི་དེ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་སེམས་ལ་ཁོ་ལ་བྱུང་ཁོའི་བཀའ་དྲིན་བྱུང་ལ་ནི་སེམས་ཅན་ཐམས་ཅད་ཡང་རྫོགས་པའི་སངས་རྒྱས་གོ་འཕང་བཀོད་དེ་ཁོའི་བཀའ་དྲིན་བྱུང་བྱུང་ལ་བྱས་ཙང་། འོ་ད་ཁྱོད་ནི་ཁྱོད་བཀའ་དྲིན་ཁོ་བཀའ་དྲིན་ཆེ་ཆུང་བསམ་གྱིས་འདས་པ་རེད། ཁོ་བཀའ་དྲིན་ཆེ་ཁོའི་བཀའ་དྲིན་དེ་ནམ་མཁའ་ལྟ་བུ་རེད། ནམ་མཁའ་མཐའ་མེད་པ་དང་བཀའ་དྲིན་དཔེ་བསམ་གྱིས་འདུག་བཀའ་དྲིན་ཞེ་པོ་ཅིག་རེད། བཀའ་དྲིན་ཆེན་ནི་རྩ་ཆེན་པོ་དཔེ་མི་སྲིད་རྩ་ཆེན་པོ་འདུག་ཞེ་པོ་ཅིག་རྩ་ཆེན་པོ་འདུག་འོ་དེ་འོ་དེ་དེ་ཀོ་དེ་བསམ་དགོས་རེད། བློ་འགྱུར་བ་ད། ཁོང་ཁྲོ་སྐྱེ་ཚབ་ལ། ཁོང་ཁྲོ་སྐྱེ་ཚབ་ལ། འོ་དེ་ནི་ཁ་ཚོ་རེད། ཁོ་རྩ་ཆེན་པོ་བཀའ་དྲིན་ཆེན་པོ་ཡིན་པ། འོ་དེ་ཆེ་དེ་ངོས་ཟིན་དགོས་རེད། བཀའ་དྲིན་ཆེན་པོ་རྩ་ཆེན་པོ་ཡིན་པ་ངོས་ཟིན་དགོས་རེད། བྱས་ཙང་དེ་ག་ས། ད་དེ་ནས་དཔེར་ན། ད་དེ་ནས་དེ་ཞུས་ན་ཡག་པོ་ཡོད་རེད། ད་བཟོད་པའི་ཉམས་ལེན་བྱས་པས་ན་ཁོ་རང་གི་བར་དགྲ་བོ་རང་ལ་ཁོང་ཁྲོ་ཞིག་འདུག་ཅེས། རང་གི་དགྲ་བོ་ཚེ་འོ་དེ་ལ་བཟོད་པ་སྒོམ་ན་འོ་དེ་ཁྱོད་ནི་ཧ་ལས་ཕན་ཡོན་ཞུ་འདུག་འོ་དེ་ཙང་། གང་ལ་བདག་གིས་ཕན་བཏགས་པའི་རེ་བ་བྱས་པ་གང་ཞིག་གིས་ཤིན་ཏུ་མི་རིགས་གནོད་བྱས་ནའང་བཤེས་གཉེན་དམ་པར་ལྟ་བ་ལ། བཟོད་པ་རྫོགས་པའི་བཟོད་པའི་ཕར་ཕྱིན་རྫོགས་པར་སྟོན་པའི་དགེ་བའི་བཤེས་གཉེན་དམ་པར་ལྟ་བ་ལ། འོ་དེ་དངོས་གནས་རེད་པ། དངོས་གནས་དྲང་གནས་རེད་པ། སྔོན་མ་བཀའ་གདམས་པ་དགེ་བཤེས་ཚོ་ད་ཨ་ན་ང་ཚིགས་བཅད་དེ་འདྲ་རྒྱུ་དེ་སེམས་ཅན་བླ་མ་བཞིན་དུ་ལྟ་ས་ཅིག་ཡོད་རེད་བ། སེམས་ཅན་བླ་མ་བཞིན་དུ་ལྟ་ས་འོ་དེ་ད་དཔེར་ན་ད་ལྟ་དེ་ལ་ཆ་བཞག་ན་བཟོད་པའི་ཕར་ཕྱིན་རྫོགས་པར་མཛད་པའི་བླ་མ་འོ་དེ་ཞུ་གི་རེད། བྱས་ཙང་ད་རྒྱུན་ལྡན་ཕྱི་མ་ཞུས་ན། ད་ཁོང་ཁྲོ་ཅིག་ཁོང་ཁྲོ་ཅིག་ཟ་བ་ཡིན་ན། ཁོང་ཁྲོ་ཅིག་ཟ་བ་ཡིན་ན། ད་དེ་དགེ་བའི་བཤེས་གཉེན་ལ་དཔེར་ན་ཁོང་ཁྲོ་ཅིག་ཟ་བ་ཡིན་ན། རང་གི་ཁ་ཚ་ཆོས་འབྲེལ་བ་ཡོད་པའི་རེད་བ། དམ་པའི་ཆོས་དང་འབྲེལ་བ་ཡོད་པའི། དམ་པའི་ཆོས་ཞུ་མྱོང་བ་ད་ག་ཚོད་རེད། ལུང་ཁྲིད་དབང་ག་རེ་ན་ཆོས་འདི་ཅིག་ད་བླ་མ་ཅིག་བླ་མ་དེ་ལ་སྐད་ཅིག་གཅིག་ལ་ཁོང་ཁྲོ་ཟ་ཡིན་ན་སྤྱིར་བཏང་དེ་ནང་ལ་ད་ཐེག་དམན་ཟེར་བ་རེད། དེ་དང་དེ་བྱས་ན་བསྐལ་པ་རེ་རེ་གི་ད་བསྐལ་པ་རེ་རེ་གི་ག་ཚོད་རེད། དམྱལ་བ་སྐྱེ། ཁོང་ཁྲོ་སྐད་ཅིག་སྐྱེ་བ་ཡིན་ན་ཨ་ནི་བསྐལ་པར་དམྱལ་བ་སྐྱེ། བསྐལ་པ་གཅིག་དམྱལ་བ་སྐྱེ་འོ་ད་ལས་བསགས་འདུག་དམྱལ་བའི་སྡུག་བསྔལ་མྱོང་འདུག་ད་སྡུག་བསྔལ་ཆེ་ཤོས་དེ་རེད་བ། དཔེ་ཤིན་ཏུ་ཡིན་པ་ད་ཅི་ཟེར། ད་དེ་འདི་སྐྱེ་འཆི་ཕ་བོང་གའི་དེ་ནང་ཐེག་པ་ཆེན་པོའི་ལུགས་བྱས་ན་ག་ཚོད་རེད། བསྐལ་པ་300། ཐེག་པ་ཆེན་པོའི་ལུགས་བྱས་ན་བསྐལ་པ་360་ཅིག་མིན་འགྲོ། འོ་དེ་རིང་གསུངས་པ་རེད། ཐེག་པ་ཆེན་པོའི་ལུགས་བྱས་ན་དེ་ཤིན་ཏུ་མང་པོ། ཁྱོད་ནི་བསམ་གྱིས་འདས་པ། འོ་ད་བསྐལ་པ་དམྱལ་བ་བསྐལ་པ་དམྱལ་བ་སྐྱེ་བ་དང་། སྡུག་བསྔལ་མྱོང་བ་དང་འོ་དེ་བསྐལ་པ་360་ཡིན་ན་གཅིག་འོ་དེ་གསུངས་པ་རེད་ད། ད་སྐྱེ་འཆི་ཕ་བོང་གའི་རྩ་བའི་ད་བཤེས་གཉེན་བསྟེན་ཚུལ་རྒྱས་པ་སྦྱོར་བ། འོ་དེ་དེ་ནང་ལ་དེ་གསུངས་པ་རེད། བྱས་ཙང་འོ་ད་དགེ་བའི་བཤེས་གཉེན་ལ་ཁོང་ཁྲོ་ཟ་ན་ཐེག་པ་ཆེན་པོའི་ལུགས་འོ་དེ་གསུངས་པ་རེད། བྱས་ཙང་རྒྱུ་ནི་བསམ་གྱིས་འདས་པ། བྱས་ཙང་ད་འོ་ཐུགས་སུ་རེད། སྤྱིར་བཏང་ད་ཁོང་ཁྲོ་སྐྱེ་བ་ནི་དམྱལ་བ་སྐྱེ་གི་རེད་བ། བྱས་ཙང་ད་ཨེ་ལ་སྤྱིར་བཏང་ཅིག་ཞུས་ན་ དམྱལ་བ་སྐྱེ་གི་རེད། བྱས་ཙང་སྡུག་བསྔལ་དེ་ཆེ་ཤོས་མྱོང་གི་རེད། བྱས་ཙང་ཨ་ནི་ཡུན་རིང་པོ་ད་དེ་རེད་མྱོང་གི་རེད། ཨོ་དེ་གཅིག་རེད། ད་ཁོང་ཁྲོ་ཟ་ན། གཅིག་ག་རེ་ཟེར་ན། རང་གི་དགེ་རྩ་ཉམས་འགྲོ་གི་རེད། དགེ་རྩ། རེད། ད་རེད། སུ་ལ་ཁོང་ཁྲོ་ཟ་བ་ཡིན་ན་དེས་ད་མི་གང་ཟག་ཁྱད་པར་ཅན་ལ་ཁོང་ཁྲོ་ཟ་བ་ན་བྱང་ཆུབ་སེམས་དཔའ་དང་ནི་ད་དེ་རེད་པ། རེད་ད། བྱང་ཆུབ་སེམས་དཔའ་ལ་ནི་སངས་རྒྱས། ཅི་རེད། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་ག་ཚོད་རེད། ད་ངས་ད་རིག་པ་ཉམས་ཏེ་བཞག་ན། དེ་ནི་ཞུ་སོང་བ་ད་ག་ཡིན། དེ་ཉི་མ་ཞུ་སོང་བ་ད་དེ། དེ་ཨ་ནི་དེ་ད་སངས་རྒྱས་ལ་ཁོང་ཁྲོ་ཟ་བ་ཡིན་ན་ནི། རེད། ད་བྱང་ཆུབ་སེམས་དཔའ་ལ་ཁོང་དཀའ་བའི་དཀའ་བ་ཟེར། ཨ་ནི་སངས་རྒྱས་ལ་ཁོང་ཁྲོ་ཟ་དེ་ལས་ཀྱང་སྡིག་པ་ཞེ་དྲག་བྱེད་ཀྱི་རེད། དཔེ་མི་སྲིད་པའི། ད་ག་མང་པོ་ག་ཚོད་ངན་སོང་གི་སྡུག་བསྔལ་མྱོང་ག་དམྱལ་བར་སྐྱེ་སྡུག་བསྔལ་དཔེ་ག་མང་པོ་སྡུག་བསྔལ། དེ་ནི་དེ་ད་དགེ་བའི་བཤེས་གཉེན་ལ་ཁོང་ཁྲོ་ཟ་ན་འོ་ད་ཆེ་ཤོས་སྡིག་པ་ཆེ་ཤོས་དེ། དཔེ་ནི་བྱས་ཙང་ད་ལམ་རིམ་ནང་ལ་ལམ་རིམ་ས་བཅད་ལམ་རིམ་ནང་ལ་ནི་དགེ་བའི་བཤེས་གཉེན་ལ་སྐད་ཅིག་ཅི་ཙང་སྐར་མ་སྐད་ཅིག་སྐད་ཅིག་ག་ཚོད་ཁོང་ཁྲོ་ཟ་བ་ཡིན་ན་དེ་གཅིག་གི་བསྐལ་པ་རེ་རེ་གི་དམྱལ་བ་དེའི་གྲངས་ཀྱི་བསྐལ་པ་ནི་དམྱལ་བ་སྐྱེ་བ། དམྱལ་བའི་སྡུག་བསྔལ་མྱོང་འོ་ཐུག་ཞེས་གསུངས་ཡོད་རེད་བ། ཅི་ལྟར་ཡིན་ནའི་ད་བྱང་ཆུབ་སེམས་དཔའ་ལ་འོ་དེ་ག་ཚོད་རེད། ད་དེའི་ཁོང་ཁྲོ་སྐྱེ་བས་ན་ཁོང་ཁྲོ་སྐད་ཅིག་སྐྱེ་བས་ན་འོ་དེ་སྡིག་པ་ཚབས་ཆེན་དེ་ད་ངས་བྱས་བྱ་དེ་དྲན་པ་ཡིན་ན་ནི། དེ་ནི་སངས་རྒྱས་དེ་ལས་ལྷག་པ་སངས་རྒྱས་རེད། དེ་སངས་རྒྱས་རེད་དེ་ཞུ་དེ་ཐེག་གི་མ་རེད། ད་དེ་སྟངས་གསུངས་བྱ་ལ་རེད་གསུངས་བྱ་བ་དེ་ཐེག་གི་མ་རེད། དཔེ་མི་སྲིད་པ་ད། ད་དངོས་གནས་ད་དཀའ་བ་ཞེ་པོ་ཅིག་རེད་གསུངས་པ་རེད། ད་དེ་ནི་ཆགས་འགྲོ་གི་རེད། ང་ད་མི་ཚེ་མཇལ་མ་སོང་དེ་ནི་ཆགས་འགྲོ་གི་རེད། ད་བྱང་ཆུབ་སེམས་དཔའ་དེ་ནི་ཡར་བརྩིས་པ་ཡིན་ན་འོ་ཐུགས་རྗེ་ཆེ། ད་ག་ལམ་རིམ་ཆེན་མོ་ནང་གསུངས་བྱ་བ་ད་ལྟ་ས་བཅད་ནང་གསུངས་བྱ་བ་ད་ག་འགྲིག་གི་མ་རེད། གནས་ཚུལ་དེ་འགྲིག་གི་མ་རེད། འོ་ཐུགས་རྗེ་ཆེ། ད་ངས་ཐོག་བཀའ་འདྲི་ཞུ་མྱོང་། འོ་ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ། དེ་འདྲ་རེད། བྱས་ཙང་དཔེར་ན་ད་ཁོང་ཁྲོ་སྐྱེས་པ་ཡིན་ན་ཨ་ནི་མ་རྣམ་སྨིན་གྱི་དམྱལ་བ་སྐྱེ་བྱས་སྡུག་བསྔལ་དཔག་ཏུ་སྡུག་བསྔལ་ཆེ་ཤོས་མྱོང་བ་དེ་གང་ཡིན་ན་ད་འོ་ཐུགས་རྗེ་ཆེ། ཨ་ནི་དེ་ནས་དེ་མ་བྱས་དེ་མ་ཡིན་པ་ཅིག་གིས་རང་ག་ཚོད་རེད། དགེ་བ་དེ་གཅིག་གིས་འདི་དེ་གཅིག་གིས་འདི་རང་གི་དགེ་བ་ཉམས་འགྲོ་གི་རེད། དགེ་བ་ཉམས་འགྲོ་གི་རེད། འོ་དེ་བྱས་དེ་ནས་གསུམ་པ་དེ་དེ་རེད། ག་ཚོད་རེད། རང་གི་རྟོགས་པ། དཔེར་ན་སང་ཉིན་བྱང་ཆུབ་སེམས་རྒྱུད་ལ་སྐྱེ་རེ་ཡིན་ན། འོ་དེ་བསྐལ་པ་མང་པོ་བསྐལ་པ་མང་པོ་སུ་ལ་ཁོང་ཁྲོ་ཟ་བ་དེ་གིས་ད་བསྐལ་པ་མང་པོ་ཕར་འགྱངས་ཟིན་དགོས་རེད། ད་འགྱངས་ཟིན་དགོས་རེད། བསྐལ་པ་མང་པོ་འགྱངས་ཟིན་དགོས་རེད། སུ་ལ་ཁོང་ཁྲོ་ཟ་སུ་ལ་ཟ་ཡིན་ན་གང་ཟག་ཁྱད་པར་ཁྱད་པར་ཅན་ཁོང་ཁྲོ་ཟ་བ་ཡིན་ན་འོ་དེ་འདྲས། དེ་ནི་རྟོགས་པ་རྒྱུད་ལ་སྐྱེ་ཡ་དེ་དེ་རིང་དགོང་དག་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡ་སྟོང་ཉིད་སྟོང་ཉིད་ལྟ་བུའི་ཤེས་རབ་རྒྱུད་ལ་ངེས་འབྱུང་གང་ཟག་རྟོགས་པ་ག་རེ་རྒྱུད་ལ་འོ་དེ་བསྐལ་པ་མང་པོ་འགྱངས་ཟིན་དགོས་རེད། འོ་དེ་ཙམ་ཧ་གོ་ག་རེད། ཁོང་ཁྲོ་ཟ་བ་ཡིན་ན་དཔེ་མི་སྲིད་པའི་ད་ག་ཚོད་རེད། འོ་ད་དམྱལ་བའི་སྡུག་བསྔལ་མྱོང་བ་ཡང་དེ། དཔེ་སྐྱོན་པོ་དེ་ནི་ག་ཚོད་རེད། རང་གི་དགེ་རྩ་ཉམས་པ་དང་དེ་ནི་ག་ཚོད་རེད། རང་གི་རང་རྒྱུད་ལ་རྟོགས་པ་འབྱོར་བྱས་པའི་བསྐལ་པ་མང་པོའི་རྒྱང་བསྲིངས་བྱས། འོ་དེ་གསུམ་བལྟ་དགོས་པ་རེད། བྱས་ཙང་དེ་བྱས་ཙང་ད་ལྟ་དེ་རང་གི་དགྲ་བོ་ཟེར་དེ་དེ་ཟེར་རང་གི་མ་ངེས་བྱས་འདུག་བ། དེ་ཚུར་གནོད་པ་ཅན་གྱི་ཚུར་ཁོང་ཁྲོ་ཅན་གྱི་འོ་དེ་བཟོད་པ་སྒོམ་པ་ཡོད་ན་དེ་མ་གཏོགས་བཟོད་པ་སྒོམ་ས་མི་འདུག་ཨ། བཟོད་པ་སྒོམ་ས་ཡོད་དེ་མ་གཏོགས་བྱས་ཙང་དེ་བཟོད་པ་སྒོམ་པ་ཡིན་ན་འོ་ད་བྱས་ཙང་བཟོད་པ་སྒོམ་པ་ཡིན་ན་འོ་ད་ཁོང་ཁྲོ་བཟོད་པ་སྒོམ་ནས། བཟོད་པ་སྒོམ་ནས་ཁོང་ཁྲོ་མ་སྐྱེ་བ་བྱེད། བཟོད་པ་སྒོམ་ནས་ཁོང་ཁྲོ་མ་སྐྱེ་བ་བྱེད། ད་འོ་ད་འབྲས་བུ་དེ་ག་ཚོད་རང་ལ་གནོད་འཚེ་ཆེ་ཤོས་འོ་དེ་རང་ལ་གནོད་འཚེ་ཆེ་ཤོས། འོ་དེ་རང་ལ་གནོད་འཚེ་ཆེ་ཤོས་འོ་དེ་ད་ངས་བཤད་གསུམ་པོ་དེ་ཡང་ཡོང་བ་རེད། བྱས་ཙང་ཁོས་རང་ལ་གྲོགས་བྱེད་ཀྱི། ཁོས་དགྲ་བོ་ཟེར་རང་གི་དགྲ་བོ་ཟེར་དེ་རང་ལ་གྲོགས་བྱེད་ཀྱི་འདུག་རང་ལ་ཕན་གྱི་འདུག་ཁོས་རང་ལ་ཁོང་ཁྲོ་བྱེད། རང་ལ་མ་དགའ་བྱེད། ཨོ་དེ་རང་བཟོད་པ་སྒོམ་ལ་ཕན་གྱི་འདུག་བྱས་ཙང་བཟོད་པ་སྒོམ་པས་ཨོ་དེ་ག་ཚོད་ཨོ་དེ་དམྱལ་བར་སྐྱེ་ཡ་དང་ཨ་ནི་ག་རེ་དེ་དགེ་རྩ་ཉམས་པ་དང་དེ་ནི་ག་ཚོད་རེད། དེ་རང་གི་ཉམས་རྟོགས་རྒྱུད་ལ་སྐྱེ་བ་རྒྱུན་རིང་པོ་རྒྱང་བསྲིངས་འོ་དེ་ཡོང་ད་གང་ཕན་ཟེར་བ་དེ་ཧ་ལས་པར་བཀའ་དྲིན་དེ་བཀའ་དྲིན་དེ་བཀའ་དྲིན་ད་དེ་བཀའ་དྲིན་རེད་བ། རང་གི་དགྲ་བོ་ཟེར་དེ་བཀའ་དྲིན་རེད་བ། རང་གི་བཟོད་པ་སྒོམ་པ་དེ་ད་དེ་གི་ཡོང་ག་མ་ཐུབ་པ་བཀའ་དྲིན་རེད་བ། ད་བྱས་ཙང་ཨ་ནི་བཟོད་པ་ཕར་ཕྱིན་རྫོགས་པར་བརྟེན་ནས། འོ་ད་དེ་ག་དེ་ཡོང་གི་མ་རེད། དེ་ག་དེ་ཉེན་ཁ་དེ་ག་ཡོང་མ་རེད། ཉེན་ཁ་ང་ཚོ་ཉེན་ཁ་ཁོང་ཁྲོ་བྱེད་ཀྱི་མ་རེད། ཁོང་ཁྲོ་ཉེན་ཁ་ཁྲོ་དེ་ག་དེ་ཁོང་ཁྲོ་གི་ཁ་ཚོད་དེ་འབྲས་བུ་ཁ་ཚོད་དེ་འོ་དེ་གསུམ་པོ་དེ་ངས་ད་ཅི་བཤད་དེ་འོ་དེ་མི་འདུག་ག་དེ་དེ་ལྟ་ཡང་མི་འདུག་ག་དེ་མི་ཚེ་བཀའ་དྲིན་ཆེ་མ་ཟད་དེ་དེ་ག་བྱས་ཙང་། བཟོད་པ་སྒོམ་ཚེ་ཁ་ཚ། དེ་རང་དེ་བཀའ་དྲིན་ཆེན་པོ། དཔེ་མི་སྲིད་པའི། བླ་མ་མཁྱེན། ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་དེ། འོ་ཐུགས་རྗེ་ཆེ། ད་བྱས་ཙང་དེ། ད་ཅི་ངས་ག་རེ་ཟེར་རེད། དེ་སེམས་ཅན་སྤྱི་བཏང་དེ་བཀའ་དྲིན་ཆེ་ཤོས་དེ་འོ་དེ་བཤད་པ་ད་ནིང་ཁ་སང་དེ་བཤད་པ་འོ་དེ་ད་དེ་སེམས་ཅན་ཐམས་ཅད་ལ་ཕར་སྦྱར་རྒྱུ་རེད། ད་དེ་ངས་ནན་ཏན་གྱིས་ལབ་པའི་དམ་པའི་དམ་པའི་འོ་ད་དེ་སེམས་ཅན་ཐམས་ཅད་ཀྱང་མ་ལུས་པ་ཐམས་ཅད་ལ་ཕར་སྦྱར་ཆོག་འོ་ད་ཐམས་ཅད་ལ་ངས་ཁ་ཚིག་ངན་པ་ཞུས་པ་བཀའ་དྲིན་ཆེ་ཤོས་ནི་ད་གཟོད་དེ་རྩ་ཆེ་ཤོས་ཡོན་ཏན་ངོས་ནས་བཀའ་དྲིན་ངོས་ནས་རྩ་ཆེ་ཤོས། ཨ་ནི་དེ་ང་ཚོ་བརྩེ་བ་ཆེ་ས་འདྲིར་བརྩེ་བ་རེད་བ། བརྩེ་བ་ཆེ་ཤོས་འོ་དེ་སོ་སོ་སེམས་པ་བརྩེ་བ་ཆེ། འོ་དེ་ཡིད་བཞིན་ནོར་བུ། རང་གི་འདོད་དོན་ཐམས་ཅད་འགྲུབ་པའི་ཡིད་བཞིན་ནོར་བུ། འོ་དེ་ཆགས་དང་སེམས་གཅིག་ཀྱང་མ་ལུས་པ་ཐམས་ཅད། ཨ་རེ། འོ་དེ་ཆགས་དང་། འོ་དེ་ཚོ་རེད། ད་དེ་འོ་དེ་ཆགས་ད། གཉིས་པ་དེ་ག་ཚོད་རེད། ག་ཚོད་རེད། ད་སྐར་མ་ག་ཚོད། ད་དེ་རེད། འོ་དེ་མཁྱེན་སོང་ང་། ད་ངའི་བཤད་སྟངས་ད་སྤུས་དག་པོ་ཅིག་རེད་མ་སོང་། ད་ཉིན་དེ་དོན་དག་དེ་མཁྱེན་རོགས་ད། འོ་ཐུགས་རྗེ་ཆེ། དེ་རྡོག་རྡོག་རེད་བ། དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རྩ་ཆེན་པོ། དེ་ནི་ཁ་ཚ། བྱས་ད་ད་ཉི་མ་གཅིག་ག་ཚོད་རེད། མ་གཞི་དེ་སྔོན་མ་དེ་ཆོས་བཤད་པའི་སྐབས་ལ་ཞུས་ཚར་རེད། དེ་དགེ་འདུན་པ་ལ་ཞུ་བའམ་ག་ཨ་ནེ་ལ་ཞུ་བ་ཡིན། ག་ཚོད་རེད། བཙུན་མ་ཚོ་ལ་ཞུ་བ་དེ་ག་ཚོད་རེད། ཡང་ད་རེས་ད་ཆོས་དྲན་པའི་ཞུ་བྱ་རེད་དེ་ཞུ་ཡིན་ན། ད་ད་ལྟ་ག་ཚོད་རེད། རེད། ད་དྲན་པའི་ཞུ་བྱ་ག་ཚོད་ད་རེད། ད་དེ་ག་རེ་རེད། བོད་ལ་འགྲོ་དུས་ག་ལ་དེ་པོ་ཏཱ་ལ་གི་ཕྱི་རོལ་ནས་མར་བོད་འདུག་དེ་ཉིན་མོ་གི་ལྷ་ས་དེ་རྒྱ་ལམ་སྟེང་ལ་དེ་མི་རྒྱུག་ག་འགྲོ་ཡ་དེ་སྦག་སྦག་ད་ནི་པུ་ལི་སི་དེ་ཚོ་མཐོང་ཡོང་དུས་ག་ལ་དེ་ནི་ཞེ་པོ་ཞེད་རུ་ཞེ་པོ་ཞེད་ང་ཞེད་སྣང་ཞེ་པོ་འདུག་ཨ་ནི་ཞེ་པོ་ཞེད་གི་ཞེ་པོ་ཞེད་སྣང་ཞེ་པོ་འདུག་བྱས་ཙང་འོ་དེ་འདྲ་རེད་ད་ཙང་། ད་སོང་ད་ག་ཚོད་རེད། རེད་ད། ཡང་རྒྱལ་བ་རིན་པོ་ཆེ་ཐུགས་དགོངས་འགྲུབ་ཡ་ད་དེ་ཞབས་ཕྱི་ཞིག་གི་ཞུ་དགོས་འདུག་ཟེར། སེམས་ལ་མ་བཟོད་ཅིག་འོ་དེ་བྱས་ཙང་ནི། བྱས་ཙང་དེ་ད་ག་རེ་བྱས་ད་དེ་ལོ་རྒྱུས་དེ་ངས་དྲན་གྱི་ཡོད་ཙང་དེ་སྔས་མ་ག་ད། ད་ལྟ་མུ་བི་ཟེར་མཁན་དེ་ད་རིན་པོ་ཆེ་ཁོང་གི་ཕྱི་ཟླ་10་ཕྱི་ཟླ་ཟེར་བ་ཁོང་སྐུ་གོང་མ་དེ་ཕྱི་ཟླ་10་བློ་གྲོས་ཟེར་སྒང་ཏོག་ཟེར་བ་འོ་ཁོང་གིས་ད་ག་ཚོད་རེད་ལྷ་ས་ལ་ཕེབས་ཅིང་ཨ་ནི་དེ་སློབ་དཔོན་རིན་པོ་ཆེ་ཁམས་གསང་ཞུ་ན་ཅིག་ཞལ་ངོ་ཚོ་ཟེར་ཁོང་དེ་ག་ལ་ད་ཁོ་རང་ཚོས་ལོ་རྗེས་མ་ལ་ཕེབས་དྲ་ཕེབས་ནས་ག་ལ། ཁམས་གསང་ཞུ་ན་མ་ཤེས་ང་ཆེ། ད་སློབ་དཔོན་རིན་པོ་ཆེ་དེ་གྲྭ་ཆས་མཆོད་ཆོག་པ་ཅིག་བཞེངས་ཡིན་པ་འདྲ། དེ་མཚན་ལ་རྒྱ་གར་མ་ཅིག་ཞུ་ག་མི་འགྲོ། ག་ནས་ད་དེ་བྱས་ཙང་ཏག་ཏག་ར་ཁམས་གསང་ཞུ་ན་མ་ཤེས་པ་འདྲ་བྱས་ཙང་འདི་སོང་ཙང་ཨ་ནི་ཁོང་གིས་དེ་གཟིགས་བྱས་ལོ་རྗེས་མ་དེ་ལྷ་ས་པའི་རྩིས་ཟེར་ཀྱང་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཡིན་པ་འདྲ་ཡིན་པ་རེད་བ་ཟེར་ཟེར་གསུངས་སོང་ཙང་འོ་དེ་བྱས་དེ་སྔ་ལོ་རྒྱུས་དེ་ད་ངས་ད་འདི་ཁམས་གསང་ཞུ་ན་ཅིག་བཞེངས་པ་ཡིན་ན་བོད་ཤོར་གི་མེད་པ་འདྲ་བྱས་ཙང་དེ་འདྲ་ཡིན་པ་འདྲ་བྱས་ཙང་དེ་འོ་དེ་ལོ་རྒྱུས་དེ་ངས་དྲན་ཙང་བྱས་ཙང་དེ་རྗེས་ག་ཚོད་རེད་ད་སློབ་དཔོན་རིན་པོ་ཆེ། ཨོ་དེ་རྗེས་ད་ཐོག་བརྩེགས་དགུ་བྱས་པ་ཅིག་ཨོ་ཐོག་བརྩེགས་རེ་རེ་བྱས་པ་ཅིག་དགུ་བཞེངས་ན་སུ་བཙལ་སོང་། བྱས་པ་བྱས་པ་ད་ཐོག་བརྩེགས་དགུ་བྱས་པ་ཅིག་ཐོག་བརྩེགས་དགུ་བྱས་པ་ཅིག་ཟེར་འདི། ཨོ་དེ་ནི་དེ་ག་ཚོད་རེད་ང་ཚོ་ད་རོགས་པ་བྱེད་མཁན་མི་ཚང་དེ་གི་ག་ཚོད་རེད། བུ་མི་ཚང་དེ་གི་ནི་དེ། འབྲོག་པ་སྤྲད་པ་འབྲོག་པ་དེ་དེང་སང་གོ་ས་ཆེན་པོ་ཆགས་ཐུབ་པ་རེད། སྔ་མ་འབྲོག་པ་ཡིན་པ་ར། ཨོ་དེ་བྱས་ཏེ་ཁོང་གིས་ད་ཕྱི་རྒྱལ་འགྲུལ་པ་ལྟ་སྐོར་འགྲོ་ས་ཅིག་ག་ཅིག་ས་ཕྱི་རྒྱལ་སྐོར་ལ་ད་འགྲུལ་པ་ལྟ་སྐོར་འགྲོ་ས་དེ་འདྲ་ཞིག་སྐུ་འདྲ་རང་གི་ཡིན་པ་དེ་ནམ་རྒྱུན་དེ་ནས་མེད་པ་བྱས་སྐུ་འདྲ་དང་སྐུ་འདྲ་བྱང་ཡིན་པ་ལ་ནང་ལོགས་ད་གཟུངས་གཞི་དང་དེ་འདྲ་གང་མེད་པ་བྱས། ད་ག་ཚོད་མི་ཡ་ལྟ་སྐོར་འགྲོ་ས་ཁོ་ཡ་སྐུ་འདྲའི་ནང་ནས་ཡ་ནི་ཐུགས་ཀ་ནས་མར་འདུག་སེ་མར་རྒྱང་ག་ཚོད་རེད། རྒྱང་རིང་པོ་ལྟ་ཡག་ད་འོ་དེ་འདྲའི་བཟོས་བྱས་དེ་འདྲའི་བཟོས་ན་གཅིག་བྱས་ན་འགྲིག་གི་མེད་འགྲོ་ཟེར། བཟོས་ན་འགྲིག་གི་མེད་འགྲོ་ཟེར། འོ་དེ་འདྲའི་བྱས་ག་ད་དེ། ཨ་ཅེ་ཅེ་ཨ་ནི་ཅིག་ཞིག་གི་ཅེ་དེ་ང་ས་ཆ་ཉོས་པ་རེད། ཨ་ནི་ས་ཆ་དེ་ད་ག་ཚོད་རེད་གི། སེ་ར་ཅེ་སེ་ར་དུར་ཁྲོད་ཡར་བ་ཡག་ཅེ་དེ་ཡག་ཅེ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཕོ་བྲང་ཕ་བོང་ཁ་ཟེར་དེ་ཡོད་རེད། དེ་ཡག་ཅེ་མ་རེད་ད་ཡི་གེ་སྐྱབས་རྗེ་ཕ་བོང་ཁ་གི་དགོན་པ་དེ། བཀྲ་ཤིས་ཆོས་ལུང་ཟེར་ནི་ཡ་ཆེ་ཕ་སྐྱོག་ནི་རེད་ཕ་ཕྱོགས་ནི་རེད་ག་ཆེ་བ་འདི་ད་སྐྱེ་ཆེ་ཕ་བོང་ཁའི་ད་བདེ་མཆོག་ཡབ་ཡུམ་ཞལ་གཟིགས་ས་འོ་དེའི་ཚང་ཁང་དེ་ཡོད་རེད། དཔེ་རྩ་ཆེན་པོ་ཞིག་ཡོད་རེད། དེ་ནང་ལ་ཆུ་དེ་གནས་རྒྱ་མའི་ཚང་ང་སྒྲ་ཕབ་ཡོད་སོགས་རེད། དེ་ནས་ག་ཚོད་དེ་ནང་ལ། དེ་རྩ་ཆེན་པོ་ཞིག་བྱས་དེ། ད་དེའི་ནང་ལ་བོད་ལ་ག་ཚོད་སླེབས་ཡོད་ན་དེ་ཡང་འགྲོ་རྐྱང་ད་ང་ད་དེ་བྱུང་ན་དེ་མི་མཚམས་འདྲ་བྱས་བྱུང་མི་ཆེ་བས་དེ་ད་དཔེར་ན་བདག་བསྐྱེད་རེ་ཞིག་གཏོང་བ་ཡིན་ན་བསམ་བློ་ཞིག་གཟབ་གཟབ་མ་བཏང་ཅིག་ད་ག་སེ་བདག་བསྐྱེད་གཏོང་བ་ཡིན་ན་ཁོ་བྱིན་རླབས་ཚུར་བྱིན་རླབས་འཇུག་གི་ཡོད་པའི་དེ་འདུག་ག་རེ་ཉམས་སྣང་སོགས་རེད། ཨོ་དེ་འདུག་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ལྟའི་དགེ་བསྐོས་ཚོ་དེ་གང་དེ་དེ་གང་དེ་བདེ་ཆེན་ཡབ་ཡུམ་ཞལ་གཟིགས་པར་རྩ་ཨོ་དེ་དེ་གང་ལྟར་ཨོ་དེ་ཨོ་དེ་དེ་ག་དུས་དེ་བ་ལྷ་ས་ལ་ག་དུས་སླེབས་པ་ཡིན་ན་ཨོ་དེ་གནས་སྐོར་འགྲོ་ག་ཅིག་རེད་ཤག་དེ་ཡང་། དེ་ཉི་མ་གཉིས་ཀ་ལྷོད་ལྷོད་བྱས་བྱུང་ན་དེ་ས་རང་ན་ བརྡ་སྦྱོར་ལ་འོ་དེ་ཚོ་བྱས་བྱས་རེད་ཤག་ད་མཚམས་བསྡད་མི་ཐུབ་མ་ཐུབ། ཁོའི་ནང་ལ་གནས་སྐོར་བ་ཅིག་བསྡད་ཤག་ལོ་གཞོན་གཞོན་ཅིག་དེ་ཁོ་མི་རི་ཁྲོད་བ་བཏང་བྱས་རི་ཁྲོད་བ་ཅིག་དང་ཡོད་པ་བྱས་དེ་ར་བ་བཞུགས་ཤག་དེ་ནང་ལ། གང་ལྟར་དེ་ཡང་དེ་ར་ཚོགས་ད་དེ་རེད། ར་ཁ་མ་འགྲོ་མཚམས་དེ་ཆ་ཅིག་ག་ན་དུ་བ་ཨ་ནི་དེ་འདྲ་དེ་བཞུགས་ཚར་འདུག་ལ། ཨ་ནི་དེ་འདྲ་འདུག་དུ་བ་བརྙན་འཕྲིན་བལྟས་བྱས་དེ་ཚར་བ་རེད་ཤག་དེ་འདྲ་འོ་དེ་འདྲ་འདུག་ཨོ་བྱས་ཙང་འོ་དུས་དེ་རེད། རྩ་ཆེན་པོ་དེ་ནང་ལ་བདེ་མཆོག་ཅན་རང་འགྲེལ་ཅིག་འདུག་འོ་དེ་ནང་ལ་གཅིག་རང་འགྲེལ་གཅིག་མ་གི་ཕ་བོང་ཁ་གི་མཚམས་མཚམས་རྒན་པའི་དེ་ཕོ་བྲང་ཕ་བོང་ཁ་དེ་དེ་གཅིག་འདུག་ཨོ་གང་ལྟར་ག་རེ། ཨོ། ཆུ་ཚོད། ཨོ། ཆུ་ཚོད་ང་དེ། ཨོ་དེ་ས་ཆ་ཅིག་དེ་ད་རྒྱབ་ལ་རི་སྐོར་ཅིག་ཨོ། ཡེ་ཆེ་ཕ་བོང་གི་ག་ས། དེ་སུ་ཇཱ་སྲོང་བཙན་སྒམ་པོའི་ཕོ་བྲང་ཡིན་ས་སོ་དེ་དོན་དེ་དོན་ག་ས། ད་རི་ཕ་ཚོ་བ་འདུག་སྐོར་རེད་བ། དེ་འོ་དོན་དེ་ཨོ་དེ་ཉིན་ཉིན་གྲོ་ཨོ་དེ་ཉོས། དེ་ག་ཚོད་རེད། ཨོ་དུས་ཚོད་རེད་དེ། དེ། ཨོ་དེ་རྒྱ་ད་རེད་ད་དེ། ཌོ་ལར་ག་ཚོད་ས་ཡ་གཅིག་གནས་པ་རེད། སློབ་ཕྲུག་ཁ་ཤས་སྤྲད་པ་རེད། ཁ་ཅིག་གིས་གཡར་བ་རེད། འོ་ཚོད་བྱས། ཨོ་ཚུར་ཉོས་བྱས། ཨོ་དེ་ང་ཅིག་ལྟ་ག་ཕྱིན་པ་ཡིན། བཞུགས་ས་དེ་ད་ང་བོད་ལ་འགྲོ་མཐའ་མ་དེ་ཡིན། ཉི་མ་དྲུག་དེ་རེད་དེ། ད་དེ་གཅིག་འགྲོ་སྐྱིད་པོ་ཞེ་པོ་འདུག་བ་ལ། དེ་འགྲོ་དང་པོ་ད་མ་རེད་དེ། ད་ས་ཆ་ཉོས་ཚར་ད་ག་ཅིག་མ་རེད། བླ་མ་ཕྱིན་ཅི་དེ་ཡག་པོ་དེ་ད་ག་ཕྱིན་པ་ཡིན། ད་དེ་ནས་ཡར་མར་རྒྱ་ནག་ལ་ཁ་གཏད་དེ་ལྷ་ས་ལ་ཁ་གཏད་ཅིག་འདུག་བཞག་ཡིན་པའི་སྐད་ཆ་རེད་དེ། ད་ག་འདྲ་མ་ད་དེ། བྱས་ཙང་དེ་ད་སྦྱིན་བདག་དེ་གཞན་གྱི་སྦྱིན་བདག་བཙལ་བྱས། མ་ལེ་ཤི་ཡ་ལ་ད་ཚོང་པ་ཆེན་པོ་ཅིག་ཡོད་རེད། ནང་པ་རེད། ཨ་ནི་ཨོ་དང་པོ་དེ་ཞེ་དྲག་དེ་བྱས་མ་སོང་། གཉིས་པ་དེ་ནི་ལ་ཁ་འགྲོ་དུས་ལ་འུ་ཐུང་ཁེ་ཁས་ལེན་སོང་། ཨ་ནི་ཁོས་མེ་ནེ་ཇར་བཏང་བྱས། མེ་ནེ་ཇར་བོད་ལ་བཏང་བྱས་པ་དེ་ནི་ལས་ཁུངས་ནང་ཕྱིན་ཡི་གེ་རྫུན་མ་ཞིག་བསྟན་བྱས། ཨོ་དེ་འདྲ་ཅིག་ནི་ག་ཚོད་རེད། ང་ཚོའི་ས་ཆ་ཉོས་ཏེ་ཕར་ཕྱོགས་ང་ཚོས་འབུམ་ལྔ་བ་དང་གནས་ཀྱི་མི་འདུག་ཨོ་དེ་ནི་ཡི་གེ་རྒྱག་ཡག་པོ་འདྲ་ག་ཚོད་གནས་ཀྱི་མེད། ཨོ་ད་དེ་བྱས་པ་དེ་ནི་ཁོས་ང་ག་ར་སྦྱིན་བདག་དེ་གིས་མ་ལེ་ཤི་ཡའི་ཚོང་པ་ཅན་དེ་ང་མགོ་སྐོར་བཏང་བཞག་ཟེར། ཨ་ནི་ག་ཚོད་རེད། ཁོང་ཁྲོ་ཞེ་པོ་བྱེད་ཀྱི་འདུག་དེ། ད་ང་ཚོར་དེ་རོགས་བྱེད་མཁན་དེ་འོ་དེ། དེ་ག་ཚོད་བཙོན་ཁང་ནང་བཅུག་གི་ཟེར། འོ་དེ་རེད། ཁོ་དེ་རེད་ཟེར་གྱི་འདུག་ཁོང་ཁྲོ་ཟ་ནས་འོ་དེ་ད་དེར་ཁྱོད་ནས་མ་བྱེད་རོགས་བྱེད་ཟེར་ལབ་ཡིན། དེ་རྩ་ནས་མ་བྱེད་དེ་བྱེད་ཆོག་མ་རེད་ཟེར། དེ་ནང་པ་སངས་རྒྱས་ག་ས་ཅིག་དེ་ག་ཏན་ཏན་ཡག་པོ་བྱེད་མི་འདུག་ད་ག་འདྲ་ན་ད། ད་དོན་དག་དེ་ད་དེ་ཁོང་ལ་ཡ་ད་ཌོ་ལར་ས་ཡ་གཅིག་དེ་ཁོང་ད་ཁོ་རང་དེ་ག་ས་ཡ་དེ་བས་དེ་རྒྱག་ཡིན་པ་འདྲ་ག་ས་བ་རེད། ཧོ་ཊེལ་རྒྱག་ཡིན་པ་འདྲ། འོ་དེ་འདྲའི་ཆ་ཤས་རེད་ཞུ་ཐུབ་ཡིན་པ་རེད་དེ། གང་ལྟར་ད་བྱས་ཙང་ག་རེ་མིན་ན་ད་འདི་འདི་མ་བྱུང་བ་རེད། གང་ཡིན་ཟེར་ན་འོ་ལོ་གསུམ་གྱི་ནང་ལ་སྨན་ཁང་དང་སློབ་གྲྭ་དུ་གང་ཅི་རྒྱག་ར་ཅིག་ཅིག་མ་བྱུང་ན་ས་ཆ་དེ་གཞུང་ཤོར་ས་ཁྲིམས་ཐོག་ནས་བྱས་ཤོར་ཁྲིམས་ཐོག་ས་ཆ་དེ་གཞུང་ཤོར་ས། གང་ཡིན་ཟེར་ང་ཚོ་གི་ཁ་གི་རྒྱག་རྒྱུ་མ་བྱུང་ར་གང་ཡིན་བྱས་ཙང་འདི་ཤོར་ཚར་རེད། བྱས་ཙང་ཞུ་ད་བྱས་ཙང་ད་ཅིག་ནས་དྲང་གནས་ཀྱི་ཁོ་ཚོ་དཔེ་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་རེད་ཤག་དཔེ་མི་སྲིད་པ། ད་རང་གི་སྔ་མ་དེ་སེམས་ཅན་མགོ་སྐོར་བཏང་སེམས་ཅན་འོ་དེ་ཅི་བའི་ལས་བསགས་མེད་ན། ཁོང་ཚོ་ལ་མགོ་སྐོར་བཏང་ཕར་རང་གི་སྔར། དེ་ལྟར་ཕར་གནོད་མ་བྱས་ན། འགའ་ཡང་ཚུར་གནོད་མི་བྱེད་དེ། སྤྱོད་འཇུག་ནང་གསུངས་པ། དེ་ལྟར་ཕར་གནོད་མ་བྱས་ན། འགའ་ཡང་ཚུར་གནོད་མི་བྱེད་དེ། འོ་དེ་རེད། བྱས་ཙང་ཕར་རང་གནོད་པ་སྐྱེལ་མེད་དེ་སྔོན་ལ་ཕར་རང་གནོད་པ་སྐྱེལ་མེད་ན་དེ་བྱས་མེད་ན་ཚུར་གནོད་པ་སྐྱེལ་ཐུབ་མ་རེད། དེ་ལྟར་ཕར་གནོད་མ་བྱས་ན། འགའ་ཡང་ཚུར་གནོད་མི་བྱེད་དེ། འོ་དེ་རེད། བྱས་ཙང་ད་དེ་རེད་པ། བྱས་ཙང་དེ་ཁོང་ཚོས་ཀྱི་དངོས་གནས་དྲང་གནས་ཁོང་ཚོ་སྐྱེལ་མ་རེད། ད་ལས་འབྲས་ལ་མ་བྱས་ན་ཁོང་ཚོ་སྐྱེལ་ཡོང་གི་འདུག་ལས་འབྲས་ལ་མ་བྱས་ན། ཁོང་ཚོ་བཙོན་ཁང་དུ་ཅི་འདྲ་མི་བྱེད་ར། དེ་ལས་འབྲས་བྱས་པ་ཡིན་ན་རང་གི་སྐྱོན་བྱ། བྱས་ཙང་དེ་སྐྱོན་མ་རེད། བྱས་ཙང་དེ་དངོས་གནས་དྲང་གནས་ད་ ཐུག་པ་ཡིན་ན་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར། དངོས་གནས་སོ་སོའི་ད་སྡིག་སྒྲིབ་སྦྱང་ཡ། དངོས་གནས་དྲང་གནས་སྐྱེ་བ་སྔ་མ་རང་གི་སྡིག་པ་བསགས་པ་དེ་སྦྱང་ཡ། དངོས་གནས་ཐུགས་རྗེ་བཀའ་དྲིན་ཆེ་ཟེར་བའི་ཞུ་ཅིག་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཞུ་ག་ཅི་རེད་ཤག་འོ་དེ་འདྲའི་དྲན་འདུག་ག་ཚོད་དེ། ད་དེ་ཡ་ད་དེ་མ་ཡིན་པ་ཡང་གཞན་དག་ཡོད། དེ་རྗེས་ད་དེ་ད་སུ་བྱ་བ་ད་དེ་འོ་ད་བཀའ་དྲིན་དཔེ་མི་སྲིད་བཀའ་དྲིན་ཆེན་པོ་ད་དེ་འོ་ད་ཆོས་ད་བྱས་ན་ད་བཀའ་དྲིན་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ད་གང་ཟེར་ད་ཞུ་ཡ་ཡིན་ག་ཚོད་དེ་བྱས། ཡ་ཡ་ཨ་ནི་དེ་རེད་ཤག་དེ་རེད་ཤག་ཤག་ཡ། ཨོ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། འཁོར་འདས་རང་བཞིན་དུ་བདག་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། ལོག་སྒྲུབ་གོང་དུ་ལྡོག་པར་བྱིན་གྱིས་རློབས། དེ་ནི་ད་ལྟ་ཁ་ས་བྷ་ར་སི་ནང་གྲོངས་ཤི་ཚར་བའི་ཐོག་ད་འཛམ་བུ་གླིང་པའི་ད་ཚང་མ་གྲངས་འདས་པ་ཚོ་ཚང་མ་ད་ནི་ད་ནང་བཞིན་གྱི་ད་གཞན་དག་ཤི་ཚར་བ་ད་ག་རེ། དམག་དང་ནི་ད་ལྟ་ཨི་ཟི་རལ་དམག་རྒྱག་པ་རེད་དེ་པར་སི་ནི་ད་མི་ག་ཚོད་བྱས་ད་ནི་ད་ང་ཚོས་ད་ཚང་མ་ལ་ད་ནི་ངན་སོང་དུས་ནམ་ཡང་མི་སྐྱེ་བ་ཨ་ནི་ངན་སོང་དུས་ནམ་ཡང་མི་སྐྱེ་བ། ངན་སོང་དུས་ནམ་ཡང་མི་སྐྱེ་བར་ཨ་ནི། དེ་ནི་ག་རེ་རེད། ཡ་སངས་རྒྱས་ཀྱི་དག་ཞིང་དུ་སྐྱེ་བ་དང་། ཨ་ནི་དང་མ་འདྲ་བའི་དང་གི་རྒྱུ་ལྟར་དང་ཐེག་པ་ཆེན་པོའི་བསྟན་པ་དང་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ལམ་ཐར་ལམ་མ་འདོར་བ་ཙམ་པ་དང་། དེའི་དོན་ཉིད་དགེ་བའི་བཤེས་གཉེན་ཐུགས་མཉེས་པར་བྱ་བར་ཆད་དང་མྱུར་དུ་སེལ་བའི་སངས་རྒྱས་གོ་འཕང་ཐོབ་པ་ཡོང་བར་ཤོག་ཟེར། ཨ་ནི་ད་ག་ཚོད་རེད། ད་ལྟ་ད་ཚེ་དང་ལྡན་པ་དེ་ཚོ་ཡང་ན་ཚ་ཡོད་པ་ད་ཚེ་དང་ལྡན་པ་དེ་ཚོ་ཡང་ད་མང་པོ་ཡོད་རེད། དེ་ཚོ་ཡང་ད་ག་ཚོད་རེད། ད་ནང་བཞིན་གྱི་ད་ནད་གཞན་པ་ད་ག་འདྲ་དེ་ཚོ་ཡང་དེ་ནི་ངན་སོང་རྩ་བ་ཉིད་ནས་མི་སྐྱེ་བ། འདས་མ་འོངས་ད་ལྟ་དུས་གསུམ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས་དེ་ནི་ག་ཚོད་རེད། གནད་དོན་འདི་རིགས་ཞེས་དག་པ་དང་། ཨ་ནི་བསམ་དོན་ཆོས་བཞིན་འགྲུབ་པ། བྱང་ཆུབ་སེམས་རིན་པོ་ཆེ་དེ་ལ་ཞུགས་ནས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡོང་བར་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི་ཚུལ། རྒྱལ་བས་བསྔགས་པའི་ལམ་བཟང་འདི། སྐད་ཅིག་ཙམ་ཡང་འབྲལ་བར་མ་གྱུར་ཅིག། མི་ཆོས་རྣམ་དག་གཙང་མའི་དྲི་དང་ལྡན་ལ། བྱང་ཆུབ་སེམས་སྤྱོད་པའི། དེ་དང་ཆོས་སྐད་རིགས་གཉིས་རྣལ་འབྱོར་གྱི། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། འགྲོ་བའི་སྡུག་བསྔལ་གང་མཆིས་རུང་། དེ་ཀུན་བདག་ལ་སྨིན་གྱུར་ཅིང་། བདག་ལ་སྨིན་གྱུར་ཅིང་། བདག་གིས་སྡིག་དགེ་ཅི་བསགས་པ། བདག་གིས་སྡིག་དགེ་ཅི་བསགས་པ། དེ་ཀུན་གཞན་ལ་སྨིན་གྱུར་ཅིང་། དེ་ནི་ག་རེ་ན། སེམས་ཅན་རེ་རེ་དེ་ག་ཚོད་ཡིད་བཞིན་ནོར་བུ་རིན་པོ་ཆེ་ནམ་མཁའ་གང་བ་ལས་ཀྱང་རྩ་ཆེ་བ་སོང་ཙང་། ཨ་ནི་རང་གི་སེམས་ཅན་རེ་རེ་དེ་ཡིད་བཞིན་ནོར་བུ་རིན་པོ་ཆེ་ལས་ཀྱང་ལྷག་པ་དོན་བྱེད་ཐུབ་པ། སེམས་ཅན་དེ་ག་ཚོད་འདོད་དོན་འགྲུབ་ཐུབ་པ་ཡོང་ཤོག། ཨ་ནི་ སེམས་ཅན་རེ་རེ་གི་ག་ཚོད་རེད། དཔག་བསམ་པའི་ཤིང་ལས་ལྷག་པ་ནི་སེམས་ཅན་རེ་རེ་གི་རེ་བ་ཐམས་ཅད་སྐོང་ཐུབ་པ་ཡོང་བར་ཤོག་བདག་ཉིད་མཐོང་ངམ་ཐོས་སམ་རྗེས་སུ་དྲན་ཡང་རུང་། རེས་འགའ་གཏམ་དུ་བྱ་བ་ཙམ་གྱིས་ཀྱང་། རང་དང་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་བསགས་དགེ་བའི་རྩ་བ་བརྟེན་ནས་སེམས་ཅན་སུ་འདྲ་ཅིག་གིས་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དང་། རང་གིས་ཀྱང་སེམས་ཅན་ཐམས་ཅད་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་ཙམ་གྱིས་ཨ་ནི་སྡུག་བསྔལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་དེ་ཀུན་ཏུ་ཞི་ནས་ཨ་ནི་ག་ཚོད་བདེ་སྐྱིད་ཐམས་ཅད་ལྡན་པ་ནི་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པ་ཡོང་བར་ཤོག་འགྲོ་བའི་སྡུག་བསྔལ་གང་བྱེད་རོ་དེ་མ་རེད། བདག་ཉིད་མཐོང་ངམ་ཐོས་སམ་རྗེས་སུ་དྲན་ཡང་རུང་། རེས་འགའ་གཏམ་དུ་བྱ་བ་ཙམ་གྱིས་ཀྱང་། དེ་ཡི་མོད་ལ་གདུང་བ་གང་མཆིས་རྣམ་པ་ཀུན་ཏུ་བདེ་དང་ལྡན་གྱུར་ཅིག་འོ་འདི་ནི། འདི་ནི་ག་ཚོད་རེད། བྱེད་པ་པོ་རང་དང་བྱ་བ་དང་བྱེད་པའི་ཡུལ་དང་། འོ་ད་ཐམས་ཅད་ལོ་ཆོས་ཐམས་ཅད་ལོ། ཨ་ནི་ཆོས་གང་བདེན་པར་སྣང་བ་བདེན་པར་སྣང་གི་ཡོད་སྣང་བསྡད་རྒྱུ་ཐམས་ཅད་བློ་ལ་བློ་འཁྲུལ་པ་ལ་བདེན་པར་སྣང་བསྡད་རྒྱུ་ཐམས་ཅད་ཡང་དེ་ག་རང་རྫུན་མ་ཡིན་པ། དེ་ག་རང་འཁྲུལ་བ་ཡིན་པ། བདེན་པར་མེད་པ། རང་བཞིན་གྱིས་མེད་པ། རང་ངོས་ནས་མ་གྲུབ་པ། དངོས་གནས་པའི་མེད་པ་ཡིན་པ་འོ་ན་རྟོགས་ཐུབ་པ་ཡོང་ཆོག་ག་ཚ། འོ་ད་དེ་ཡིན་བཞིན་དུ་འོ་ནི་འདས་མ་འོངས་ད་ལྟ་དུས་གསུམ་གྱི། འདས་མ་འོངས་ད་ལྟ་དུས་གསུམ་གྱི་དགེ་རྩ། རང་གི་འདས་མ་འོངས་དུས་གསུམ་བསགས་དགེ་བའི་རྩ་བ། སེམས་ཅན་ཐམས་ཅད་ཀྱི་དུས་གསུམ་བསགས་དགེ་བའི་རྩ་བ། སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་དགེ་བའི་རྩ་བ། འདི་དེ་ནས་ནི་རང་ཉིད་ལ་བརྟེན་ནས་རང་ཉིད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ནས། སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ། རང་གཅིག་པས་བདེ་བླག་ཏུ་འགོད་ཐུབ་པ་ཡོང་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འཇིག་རྟེན་ཁམས་འདིར་ཕན་བདེ་མ་ལུས་པ། གང་ལས་བྱུང་བའི་བསམ་པའི་ཡིད་བཞིན་ནོར། བཀའ་དྲིན་ཚད་མེད་བསྟན་འཛིན་རྒྱ་མཚོ་ལ། བསྟན་འཛིན་རྒྱ་མཚོ། བཀའ་དྲིན་ཚད་མེད་བསྟན་འཛིན་རྒྱ་མཚོ་མཆོག། སྐུ་ཚེ་བརྟན་ཅིང་ཐུགས་བཞེད་ལྷུན་འགྲུབ་ཤོག།